སྨིན་གླིང་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དབུས་མའི་ཆོས་མིག་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་དེ་ནས་གོང་དུ་བཀྲ་ཤིས་ལགས་ཀྱིས་བློ་བཟང་སེང་གེའི་སྐོར་དེ་བཀའ་མོལ་མང་པོ་ཞིག་གསུངས་སོང་བ། དེའི་སྐོར་སོ་སོ་བསམ་ཚུལ་འདྲ་བོ་བཤད་དགོས་བསམ་བྱུང་། དེ་ནས་ད་བློ་བཟང་སེང་གེ་གིས་ཁ་སང་གསར་འགོད་གསལ་བསྒྲགས་སྤེལ་ཡས་དེ་ཚོ་ད་ག་རེ་ཟེར་དགོས། ཁོ་རང་ཡང་བསྐྱར་ལོ་5་གི་རིང་ལ་ད་གོ་གནས་དེ་ཡང་བསྐྱར་བཙན་འཕྲོག་བྱས་ས་རེད་བསམ། དེའི་སྲུང་སྐྱོབ་བྱེད་ཡས་དོན་དག་ལ་ཡང་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་སྤེལ། དེའི་སྲུང་སྐྱོབ་བྱེད་རང་ལ་ད་དེ་ཅིག་ཁོ་རང་ལ་ཡང་དབང་ཚད་མེད་པ་དེ་ཨ་ནི་གསལ་པོ་ཅིག་བསྟན་ཡོད་བསམ་འདུག་ར། དེ་ནས་དེ་དང་དཔུང་རོགས་ད་ཤ་ལེན་ཟླ་སྒྲོན་ཟེར་མཁན་ཚོ་དེ་ཚོ་གིས་ནང་ཆོས་དང་ལྷ་དང་ཀླུ་དེ་ཚོ་ད་ནི་ངོ་ཤེས་ཀྱི་མ་རེད་བསམ་འདུག་ངས་ཡང་དཔེ་ཆ་ཤེས་ཐུབ་རེད་བསམ་འདུག་ག་རེ་ཟེར་ན་ཁ་སང་ང་ལ་བུ་མོ་ཅིག་ཐུག་སོང་ར། ཁོས་ང་ལ་ཨའི་པེ་ཌི་གཡར་རོགས་བྱེད་ཟེར་གཡར་བ་ཡིན། དེ་ནས་ཁོ་གིས་དེ་ནང་ལ་འཚོལ་ཏེ་རྡོ་རྗེ་ཤུགས་ལྡན་བཀོད་པ་ཞིག་ཐོན་སོང་། འདི་ལྷ་འདུག་བ་དེ་མ་རེད་ཟེར། ག་འདྲའི་ལྷ་འདུག་ཟེར། ཨ་ལས་ཡིན་ས་མ་རེད། རྟའུ་ཡིན་ས་རེད་ལབ་སོང་ཁོ་ང་ལ། རྟའུ་ལ་ཅི་ལབ་ཡོད་ཟེར། སྔོན་མ་གོང་ས་མཆོག་གིས་གནང་བ་རེད་ཟེར་ཟ་ར་ལ་དེ་པ། ཐུ་བོ་ལབ་རེད་ད་ཁོ། བྱས་ཙང་དེ་ནོར་ཡིན་ཟེར། དེ་ཐུ་བོ་ཡིན་ཟེར། ལྷ་འདུག་དེ་ཡིན་ས་མ་རེད་ལབ་སོང་། ད་ཁྱོད་རང་ལྷ་འདུག་ཡག་པ་དེ་ཚོ་ཁྱོད་མགོ་ཚོས་ཡོད་ས་མ་རེད། ཁྱོད་ཐུ་བོ་སྐོར་ལབ་ཤེས་མི་འདུག་ཁྱེད་རང་གཡུག་ཤེས་ལབ་ཡིན་རོ། དེ་ངའི་སྐོར་ལ་རྗེ་བཙུན་བྱམས་པ་གི་སྐུ་པར་ཞིག་བསྟན་མེད། འདི་ག་རེ་རེད་ལབ། དེ་ཚོ་ཧ་གོ་མ་སོང་། ཧིན་དུ་ལྷ་ཡིན་ས་རེད་ཟེར་ཁོ་ང་ལ་ད། ཅི་དེ་འདྲའི་ཅི་ད་ཁོ་ལྷ་འདུག་ཟེར་བག་ཆགས་ངན་པ་ཨ་ནི་ཅི་མི་གི་སེམས་ནང་ལ་ས་བོན་ངན་པ་དེ་འདྲ་ཞིག་གཏོར་བཞག་ཡོད་རོ། དེ་ནང་བཞིན་ཅིག་གི་ད་ཁོ་ཁ་སང་ཅིག་ཨིན་ཇི་སྐད་བར་བུ་རུ་བརྗོད་ནས་དཀའ་ཚུགས་པོ་བྱས་བྱས་ནས་ཨ་ནི་བློ་བཟང་སེང་གེ་མཉམ་དུ་ལ་གསར་འགོད་གསལ་བསྒྲགས་བྱས་སླེབས་འདུག་དེ་ཚོ་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་རྐུབ་བཀྱག་སྲ་བརྟན་ཡོང་ཡ་རྒན་གོང་དུ་གསུངས་པ་ནང་བཞིན་རེད། ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་རེད་ད། ག་དུས་ཡིན་ད་ཁོ་རང་ཚོ་བཀའ་དགེ་ཡིག་ཚང་ད་བོད་གཞུང་ལབ་ཡ་ཅིག་ཡོད་མ་རེད། ཁོ་རང་ཚོ་གཞུང་མེད་ལབ་མ་རེད། གཞུང་མཚོན་ཐུབ་ཀྱི་མ་རེད་རོ། ད་ཡ་གཞིས་ཚང་གི་ཁྱིམ་ཚང་དེའི་ནང་ལོགས་ལ་ད་ལྟོ་ཕུད་བཙལ་དགོས་ཀྱི་ཡོད་ནི་རེད། ཟས་ཕུད་བཙལ་དགོས་ཀྱི་ཡོད་ནི་རེད། ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ལ་ད་དུས་རྒྱབ་བསྟར་དགོས་རེད། ད་ཡོད་ཚད་པར། ག་རེ་ཡིན་ད་མ་བྱུང་99་རོ། ལྷ་ངོ་མི་ཤེས་འདྲེ་ངོ་མི་ཤེས། ད་དུས་རྒྱབ་ལ་ཤེས་འདུག་གོ་རེད་ད། འོ་དེ་འདྲ་རྐྱང་རྐྱང་བྱས་ནས་དཀའ་ཚུགས་བྱས་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་དང་འབྲེལ་ཡོད་ཀྱི་དཀའ་ཚུགས་པོ་མང་པོ་དོན་ཚར་བ་རེད། རྩི་བཀྲ་བླ་མ་དང་དེ་འདྲ་མང་པོ་ཅིག་དོན་ཡོད་པ་རེད། དེ་ཚོ་དོན་ཡོད་རེད་བསམ་པའི་ང་ཚོ་ཚང་མ་ལ་བསམ་བློ་ཡོད་རེད། གདེང་ཚོད་ཡོད་རེད། དེ་རིང་ཁ་སང་ཨ་ནི་ཟམ་རིན་པོ་ཆེ་གི་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གི་ཆོས་དེ་ཅིག་གསུངས་གནང་འདུག་ད་དེ་ཚོ་ཁོ་རང་གི་ག་རེ་ཟེར་དགོས་རེད་ད། སྤྱིར་བཏང་ཟམ་སྐུ་གོང་མ་གི་མཚན་སྙན་གྲགས་ཡོད་རེད། དེ་ལྷག་ཙམ་ཅིག་ཕལ་ཆེར་ཏཱ་ལའི་བླ་མ་གནང་ཡོད་རེད་གལ་བསམ་གི་མི་འདུག་ང་བསམ་པ་ལ། ཡིན་ནའི་ད་ཁོ་རང་དེ་ལ་ཐུག་ཙམ་ཅིག་ག་རེ་འཚལ་གི་ཡོད་ན་མགོ་ཚོས་གི་མི་འདུག་ར། ཡིན་ནའི་དེ་གནད་འགག་ཅིག་མི་འདུག་ཡིན་ནའི་ད་ཁོ་རང་གིས་བཤད་པའི་བརྒྱུད་རིམ་ནང་ལོགས་ལ་ག་རེ་བཤད་འདུག་ཟེར་ན། ད་ལྷ་རྡོ་རྗེ་ཤུགས་ལྡན་དེ་བསྟེན་པ་ཡིན་ན་བསྟན་པ་སྤྱི་དང་བྱེ་བྲག་ལ་གནོད་འཚེ་བྱེད་མཁན། དེ་ག་ནང་གི་ཆོས་བརྒྱུད་ཕན་ཚུན་ལ་ཡ་ཨ་ནི་ཅིག་འཆམ་མཐུན་ལ་ཡ་དོ་ཕོག་གཏོང་མཁན། དེ་འདྲ་རེད་ཟེར་བྱས་ཁོ་རང་གིས་ད་ཡུ་ཊུབ་ཐུང་ཐུང་ཅིག་ནང་ལ་བཤད་འདུག་བ། ད་དེ་འདྲ་ཡིན་པ་ཡིན་ན་ཁྱོད་རང་གིས་ཡུ་ཊུབ་ནང་ལ་བཤད་བྱས་ང་ཚོ་ལ་ཁ་འདི་རྒྱག་ཡ་གི་ང་ཚོ་ལ་ལན་པ་གང་ཡང་མེད་ཟེར་བ། བསྟན་པ་སྤྱི་དང་བྱེ་བྲག་ལ་གནོད་ཡ་གི་འདི་ལས་འགུལ་སྤེལ་ཡོད་ན་ཁྱོད་ཀྱི་སྐུ་གོང་མ་འདི་གིས་སྤེལ་བ་རེད། ཁྱོད་རང་དེ་ལ་ཁ་འདི་རྒྱག་རོགས་བྱེད། ང་ཚོ་ལ་ལན་པ་མེད། ཆོས་ལུགས་ཕན་ཚུན་བར་ལ་འོ་ཡ་འཆམ་མཐུན་ལ་གཏོར་བཤིག་བཏང་ཡོད་པ་ཡིན་ན་ཁྱོད་ཀྱི་སྐུ་གོང་མ་ཨ་རོགས་སོ་སོ་དེ་གིས་བཏང་ཚར་བ་རེད། ང་ཚོ་ལ་ལན་པ་གང་ཡང་མེད་ཟེར་བ། བྱེད་སྟངས་སྣ་གཅིག་མེད། ཁྱོད་དང་ང་ཚོ་བར་ད་ལྟ་ཁོ་གི་ཞུ་དོན་སྙིང་པོ་དེ་ག་རེ་ཡིན་ལབ་འདུག་ཟེར་ན། ཁྱོད་ང་ཚོ་ལ་ཞུ་ཡ་གི་ཨ་ནི་དོན་དག་གང་ཡང་མེད་ཟེར་བ། ང་ཚོ་ཆུ་སོ་སོ་དང་ཟམ་པ་ཁ་ཁ་ཆགས་ཚར་བ་རེད། ཆུ་དང་ཟམ་པ་ཁ་ཁ་ཆགས་ཚར་ན་འགྲོ་དགོས་དོན་ཡོད་མ་རེད། ཟམ་པ་དགོས་ཡ་ཡོད་མ་རེད། བྱས་ཙང་ཁྱོད་རང་ང་ཚོ་ལ་ཞུ་དོན་སྙིང་པོ་ཡང་མི་དགོས། ང་ཚོ་ཡང་ཁྱོད་རང་ལ་ཡ་ཅིག་ཞུ་ཡ་གི་རེ་བ་གང་ཡང་མེད་ཟེར་བ། ཡིན་ནའི་ད་ཁྱོད་རང་གིས་དཀའ་ཚུགས་པོ་བྱས་ཀྱི་དེ་འདྲ་གི་འཇོན་ཐང་ཅིག་སྟོན་དགོས་ཀྱི་ཡོད་ན་ཁྱོད་རང་བླ་བྲང་གི་ཟུར་དེ་ལ་ཡ། སྐྱབས་རྗེ་སྐུ་གོང་མ་གིས་བཞེངས་པའི་གི་སྤྲོ་ཁང་བདེ་ཆེན་བཅུ་ལབ་ཡ་ཅིག་ཡོད་རེད། མོན་གྷོ་དེ་ལ། འོ་དེ་ཁྱོད་པོ་གཏོར་དགོས་རེད་ད། ད་ཁྱོད་ཐབས་ཤེས་རིམ་པ་རྣམ་པ་སྣ་ཚོགས་ནས་དེ་པོ་གཏོར་འདི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ནས་ཁྱོད་ལ་གོ་ས་ད་འཇིག་རྟེན་འདི་ལ་མེད་པ་ཅིག་རག་མདོག་ཁ་པོ་རེད་ད། དེ་མ་གཏོགས་ནི་ཕལ་ཆེར་ཁྱོད་སྤྲད་ཡོད་མ་རེད་བསམ་འདུག་ར། དེ་གཅིག་རེད། དེ་ནི་ད་ཁྱོད་རང་གིས་བཤད་པའི་བརྒྱུད་རིམ་མང་པོ་ནང་ལ་རྒྱལ་བ་རིན་པོ་ཆེ་གིས་བཤད་པ་དེ་ཚོ་བཀའ་གསུང་དང་ལེན་བྱེད་དགོས་རེད་ཟེར་མང་པོ་བཤད་འདུག་ར། རྒྱལ་བ་རིན་པོ་ཆེ་གིས་བཀའ་གསུང་དང་ལེན་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་ངོ་ཤེས་པ་ཡིན་ན་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་རེད་བ། འགྲོ་བ་མི་ལ་ཡོད་པའི་རང་ཆས་སུ་ཡོད་བསྡད་པའི་གི་ཨ་ནི་དད་མོས་རང་དབང་ཟེར་གྱི་ཡོད་ར། དད་མོས་རང་དབང་དེ་སུ་ལ་བྱས་ན་ཆོག་གི་ཡོད་ར། སུ་ལ་བྱས་ཀྱང་ཆོག་གི་ཡོད། ལྷ་རྡོ་རྗེ་ཤུགས་ལྡན་ཡོད་ཀྱང་རུང་། ང་རང་བསམ་བློ་འགྲོ་བ་ཡིན་ན་ཁོ་ཡོད་ཀྱང་རུང་མེད་ཀྱང་རུང་། ལྷ་ཡིན་ཀྱང་རུང་འདྲེ་ཡིན་ཀྱང་ཆོག་རེད་བ། བྱས་ཙང་དེ་ག་རེ་ཡིན་ན་ཡིན་མིན་ན་མིན། སོ་སོ་གི་ད་ཅིག་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་མཛུབ་མོ་ག་དེ་ཤ་བྱེད་མ་ཐུབ་པའི་རྒྱུ་མཚན་དེ། གཅིག་ནས་ཆོས་བརྒྱུད་རེད། བླ་བརྒྱུད་རེད། མི་བརྒྱུད་དེ་འདྲ་མང་པོ་ཞིག་བརྗོད་ཀྱི་ཡོད་རེད་བ། གཉིས་པ་དེ་ལ་བདེན་པ་ལ་ངོས་ལེན་མ་ཐུབ་པ་གཅིག་དང་ལོ་རྒྱུས་ཚན་པོ་ལ་རྒྱབ་རྟེན་མ་ཐུབ་པ། རྒྱུ་མཚན་དེ་བྱས་ནས་ཨ་ནི་ང་ཚོ་གི་ད་རྒན་པ་རྣམ་པ་རེད། དེ་ག་ནང་བཞིན་གྱི་ཅིག་སོ་སོ་ཡིན་ནའི་འཇོན་ནི་རེད་མ་འཇོན་ནི་རེད། ཁོར་དེ་གླེང་བྱས་དེའི་སྐོར་ཤེས་ནས་བཤད། ཁྱོད་རང་བཤད་མ་ཡོང་རེད་འདུག་ར། ཁྱོད་རང་དེ་འདྲ་ཅིག་ཕར་བཤད་ཅེས་ང་ཚོ་ལ་བཤད་མ་ཡོང་ལབ་ཡ་གི་ཐོབ་ཐང་ཡོད་མ་རེད། ཅིག་བཤད་དགོས་ཡ་ཁྱོད་ཚོ་བཟོས་པ་རེད་ར། དེ་ང་ཚོ་བཤད་གི་རེད། ཡང་བསྐྱར་ཡང་བསྐྱར་བཤད་དགོས་བྱུང་ན་བཤད་གི་རེད། རྒྱུ་མཚན་དེ་རེད། དེ་ནས་ད་དུས་རབས་21་གི་གྲངས་ཀ་རྒྱབ་བྱས་ནས་དཔེ་ཧ་ཅང་གི་མི་གྲངས་ཀ་ཉུང་ཤས་རེད་ཟེར་བ། དཔེ་ཞེ་པོ་ཅིག་ཉུང་ཉུང་རེད་ཟེར། དེ་ལ་ཡང་ནི་སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། མི་རིགས་ལ་མཐོ་ཚད་བཏང་གི་ཡོད་རེད། མི་རིགས་ནང་ལ་ཁ་བྲལ་བཏང་གི་ཡོད་རེད། ད་དེ་ལ་ང་ཚོ་གི་ཡ་ལན་སློག་དགོས་པ་རེད་དགོས་མ་རེད། ང་ཚོ་མི་རིགས་སོ་ཁོ་ཚོ་གི་རིགས་པ་རེད། ང་ཚོ་མི་རིགས་སོ་ལ་ང་ཚོ་ཡར་ལངས་དགོས་ཀྱི་རེད། དེ་ང་ཚོ་ཚང་མ་རྡོ་རྗེ་སྤུན་གྲོགས་ཡོད་དོ་ཅོག་ད་རྒན་རྣམ་པ་རེད། ཁོ་རྣམ་པ་སྤྱི་བཏང་ནས་བླ་ཆེན་མི་ཆེན་ཚང་མ་སྣང་ཁྲིད་ཀྱི་ཡོད་རེད། ང་ཚོ་གཅིག་སྒྲིལ་གཉིས་ཐེག་བྱས་བྱས་ནས་ང་ཚོ་དུས་ནམ་ཡང་ཁོ་ཚོ་ལ་ཡ་ལན་སློག་དགོས་ཡ་དེ་སེམས་གཏིང་ནས་ཙམ་བརྗེད་ཀྱི་མི་འདུག་ཟེར་བ། དེ་ནས་ཆོས་དང་ཟང་ཟིང་འབྲེལ་བ་བཅད་ཡིན་ཟེར་ཡ་འདྲ་པོ་དང་། ཁ་དང་ཁ་སྤུ་དབྱེ་འབྱེད་བྱེད་ཟེར་ཡ་འདྲ་པོ་དང་། ཟ་ཁང་ནང་ཡོང་མགྲོན་ཁང་ནང་ཡོང་མི་ཆོག་ཟེར་ཡི་གེ་སྦྱར་བཞག་པ་དེ་ཚོ་མི་སུ་དང་སུ་ཡིན་ན་ང་ཚོ་གི་ཅི་ཕོན་ནང་བྲིས་བཞག་པ་ཙམ་མ་ཡིན་པར་ཤོག་གུ་མ་བཤུས་ནས་བདག་པོ་རྒྱག་བྱེད་རོགས། མི་རབས་རྗེས་མ་ལ་མར་བསྟན་བྱས་ནས། དེ་བདག་པོ་རྒྱག་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་གི་རེད་བ། ག་རེ་རེད་ཟེར་ན། ཆོས་དང་ཟང་ཟིང་འབྲེལ་བ་བཅད་ཟེར་ལས་འགུལ་སྤེལ་མཁན་དེ་རྒྱལ་བ་རིན་པོ་ཆེ་རེད། སྤེལ་ས་ང་ཚོ་རེད། དང་པོ་སྤེལ་ཡོང་དུས་ང་ལ་དངོས་གནས་དྲང་སྲོང་བསམ་ཡུལ་ལས་འདས་པའི་གི་བསམ་པ་བཅུ། བསམ་ཡུལ་ལས་འདས་པའི་གི་ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། བསམ་བློ་ཞིབ་ཚགས་པོ་ཞིག་བཏང་། དེང་སང་ཡག་པོ་ཞིག་བཏང་གི་འདུག་ག་ལ། ང་ཚོ་ལ་རྐྱེན་ངན་གྲོགས་ཤ་འདྲ་པོ་ཆེ་འདུག་ཇོ་རུ་རང་དབང་ག་རེ་ཡིན་ཐུག་བསྡད་མཁན། ད་ཁོ་རང་གི་མདོ་དོན་སྙིང་པོ་ག་རེ་ཆགས་ཤག་རྒྱལ་བ་རིན་པོ་ཆེ་ཁོ་རང་གི་ལོ་རྒྱུས་ལ་ནག་ཐིག་རྒྱག་མཁན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ནག་བསུབ་བཏང་མཁན། ད་བོད་པའི་མཐུན་སྒྲིལ་གཏོར་བཤིག་བཏང་མཁན་རྡོག་རྡོག་དེ་ཁོ་གི་ཆོས་དང་ཟང་ཟིང་གི་དེ་སྐད་ཆ་དེ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་གི་གློག་བརྙན་ཡོད་ནི་རེད། དཔེ་ཆ་ཡོད་ནི་རེད། དེ་བདག་པོ་བྱས་ཀྱི་མི་རབས་གོང་མ་ལ་རྩིས་སྤྲད་ནས་རྒྱལ་བ་སྐུ་ཕྲེང་14་པ་འདི་གིས་འདི་བྱས་པར་ལྟ་ཟེར། ང་ཚོ་མི་རབས་ནས་མི་རབས་བརྒྱུད་འགྲོ་དགོས་ཀྱི་ང་ཚོ་གི་བདག་པོ་བྱེད་དགོས་རྒྱུ་མཚན་གཅིག་དེ་རེད་ཟེར་བ། ད་ང་ཚོ་གི་ཁོ་ཚོ་གི་བཟོས་བཞག་པའི་ལོ་རྒྱུས་ནག་པོ་དེ་ང་རང་ཚོ་བདག་པོ་རྒྱག་རོགས། ང་རང་ཚོ་ཉག་དམར་པོ་བྱེད་དགོས་ཡ་དང་ང་ཚོ་ལ་ཡ་ཅིག་དཀའ་ངལ་སྤྲད་བསམ་པའི་གི་བསམ་བློ་དེ་རེད་མི་འདུག་ང་རང་བསམ་བློ་གསར་པ་ཅིག་འཁོར་ཡོང་དུས་ག་ལ་ག་རེ་ཟེར་ན། ད་སོ་སོ་གི་ས་ཆ་ག་ལ་དེང་སང་དངོས་གནས་དྲང་སོང་བོད་ནང་བལྟ་བ་ཡིན་ན་ག་ཡིན་ན་ང་ཚོ་བདེན་པའི་ཐག་ཇེ་གསལ་ཇེ་གསལ་འགྲོ་སོ་རུ་ཅིག་མཐོང་བསྡད་ཀྱི་འདུག་ར། ད་ཞུ་དོན་སྙིང་པོ་དེ་ལ་ཁྱོད་རང་ཚོ་ཡིན་ན་ཡང་ཨ་ནི་ང་ཚོ་ལ་ཡ་ཅིག་ཅི་བྱེད་ཆོག་དང་མ་ཆོག་སྐད་བཤད་ཡ་གི་ཐོབ་ཐང་ཡོད་མ་རེད། ང་ཚོ་ཉན་ཡང་ཉན་གི་མ་རེད། དེ་ནས་ཁྱོད་རང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ལ་ལྷ་དེ་ལ་ད་མདོ་དོན་སྙིང་པོ་ལྷ་དེ་ལ་ཡང་འདྲེ་རེད། ད་ཅི་ལྷ་བསྟེན་མཁན་གང་ཡིན་པ་དེ་བདུད་རེད་ལ་སྐད་ཆ་བརྗོད་རེད། དེ་ཁྱོད་ཚོ་གིས་བཤད་ཆོག་གི་མེད། དེ་བཤད་མ་ཡོང་རོགས་བྱེད་ཟེར་ཏེ་མདོར་བསྡུས་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་ད་གོང་དུ་མཁས་དབང་རྒན་སྐུ་ཞབས་རྒྱལ་མཚན་གསུངས་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ཨ་ནི་ཁྱོད་རང་ཚོ་ལོ་སྐར་ཡོད་རེད། ལོ་སྐར་བ་ནང་བཞིན་ང་ཚོ་བསྡད་ཡོད། བསྡད་པ་ནང་བཞིན་གྱི་མུ་མཐུད་ནས་བསྡད་ཡ། དུས་ནམ་ཡང་ཏཱ་ལའི་བླ་མ་གི་སྤྱི་ཚོགས་རྡ་རམ་ས་ལ་གི་ཨ་ནི་ཅིག་འཇིགས་སུ་རུང་བའི་སྤྱི་ཚོགས་དེ་ནང་ལ་ནམ་ཡང་མགོ་འཇུག་འདོད་མེད་ལ། ང་དང་ང་འདྲ་བ་མི་དེ་ཚོ་ཞེ་མེད་གཏིང་ནས་ལོག་ཚར་ཡོད། བྱས་ཙང་ཁྱོད་རང་ཚོ་གིས་ད་ག་རེ་མ་དགོས་ག་རེ་ཅིག་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ལོ་སྐར་ཡ་དེ་ཁྱོད་རང་ཚོ་གི་འཆམ་མཐུན་ཡོང་ཡ་དེ་ལྟར་ང་ཚོ་ད་ལྟ་རྒན་གོང་དུ་གསུངས་པ་ནང་བཞིན་རེད། ཁྱོད་རང་ཚོ་གི་འཆམ་མཐུན་བཞིན་བསྡད་རོགས་གྱིས། ང་རང་ཚོ་ག་རེ་བྱས་ནས་ཁྱོད་རང་ཚོ་ལ་ཇུས་གཏོགས་སྣ་གཅིག་འཕྲད་ཀྱི་མེད་ཟེར་ནས་ཞུ་ཡ་དེ་ཡིན། ཐུབ་བསྟན་ཆོས་དགའ་ཁྱེད་རང་གིས་ད་ལྟ་སྐྱབས་རྗེ་ཟམ་གདོང་མཆོག་སྤྲུལ་རིན་པོ་ཆེ་གིས་ད་ཡུ་ཊུབ་ནང་ལ་གསུངས་བཞག་པ་དེ་སྐོར་ལ་ཁྱེད་རང་གིས་གསུངས་སོང་ང་། ལགས་རེད། དེ་ལ་ངས་འགྲེལ་བཤད་ཅིག་དང་ཅིག་ལྷན་ཐབས་འདྲ་ཆུང་ཆུང་ཅིག་ཞུས་ཆོག་པ་ཅིག་ཟེར་ཡིན། ལགས། དེ་ཁ་སང་དང་པོ་ངས་དེ་འདྲ་བྱས་ནས་ཡུ་ཊུབ་ནང་མཐོང་སོང་། དང་པོ་འདུག་མཐོང་པ་ད་ག་དངོས་གནས་ཅིག་ག་ལབ་ག་ལབ་དགོས་ར་བོད་སྐད་ཧང་སང་ཡ་རབ་ཤོག་རབ་ཆགས་སོང་། ལགས། རྒྱུ་མཚན་ག་རེ་ཟེར་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་གོང་མ་དེ་ད་ག་འདྲས་ཐུགས་དགོངས་པ་ག་འདྲས་ཅིག་ཡོད་མེད་དང་ཨ་ནི་ཆོས་སྐྱོང་བསྟེན་གསོལ་སྐོར་ལ་ཡ་ག་འདྲས་ཅིག་ཡོད་མེད་དེ་ད་ང་ཚོ་ཚང་མ་རྒྱུས་ཡོད་རེད་བ། ལགས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་གོང་མ་དེ་ཆ་ཚང་ཉན་བསྡད་ཡོད་རེད་བ། སང་དེ་ཡང་སྲིད་ཅིག་གིས་ཨ་ནི་བཀའ་སློབ་དེ་འདྲས་ཅིག་གསུང་འོང་དུས་ཙང་གས་དངོས་གནས་ཧང་སངས་སོང་དང་པོ། ཧང་སངས་སོང་ད། གཞི་ནས་བསམ་བློ་ཞིག་བཏང་དུས་ཙང་ག་ཨའོ་ད་དེ་མ་གཞི་ཁག་ཡོད་ཀྱི་མ་རེད། ཁོ་རང་ལ་ཁག་ད་ཕལ་ཆེར་100%་རང་དབང་མེད་ནས་མ་གསུང་རང་གསུང་ཅིག་སྒང་ལ་ཁེལ་བ་ཡིན་གྱི་རེད་བསམ་སོང་། ག་རེ་ཟེར་ན་ད་མི་མང་པོ་ཅིག་གི་རྩ་ལ་ཡ་ཕྱིན་བྱས་དྲི་བ་བཏང་ནས་ཨ་ནི་བཤད་རོགས་བྱེད་བཤད་རོགས་བྱེད་ད་བླ་མ་དགེ་བཤེས་མང་པོ་ཅིག་རྩར་འགྲོ་བསྡད་ཀྱི་འདུག་བ། དུས་སང་ད་འདི་བི་ཌིའོ་ཁྱེར་བྱས་དེ་འདྲས་བྱས་ནས་ད། ཅིག་མ་གསུང་རང་གསུང་ཅིག་སྒང་ལ་ཐུག་ནས་གསུང་དགོས་བྱུང་ཡོད་ཀྱི་རེད་བསམ་རང་གི་བསམ་ཚུལ་ཡིན་ད། དེ་འདྲས་ཅིག་སེམས་ལ་འཁོར་སོང་། ཚེ་དེ་འདྲས་ཡིན་དུས་གལ་སྲིད་དེ་འདྲས་ཡིན་ན་ནི་གནས་ཚུལ་ཁག་ཁག་རེད། ང་ཚོས་ཞུ་ཡ་གལ་ཡོད་མ་རེད། སོ་སོ་རང་དབང་མེད་ན་ག་རེ་ཡིན་ན་གསུང་དགོས་བྱེད་ཀྱི་རེད་བ། རང་དབང་མེད་ན། གལ་སྲིད་ཁོ་རང་གི་རང་དབང་བྱས་བྱས་ཁོ་རང་གི་དང་དུ་ལེན་ནས་གསུང་གི་ཡོད་ན་ནི། ཡང་ང་ཚོ་ཡང་སྐད་ཆ་བཤད་སྟངས་དང་བསམ་བློ་དང་ཁ་ཁ་ཆགས་པ་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་གལ་སྲིད་དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ནས་གསུང་གི་ཡོད་པ་ཡིན་ན། ད་ང་ཚོའི་ངོས་ནས་ག་རེ་ར། ང་ཚོས་ད་ལྟ་ཆོས་སྐྱོང་ཟེར་ནས་ཞེ་པོ་ཅིག་བྱེད་བསྡད་ཡ་དེ་གཙོ་བོ་ང་ཚོ་ཆོས་བརྒྱུད་བླ་མ་གོང་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཡབ་སྲས། དམིགས་བསལ་གྱི་ཐུགས་ཀྱི་སྲས་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་། མདོ་མཛོད་ཆོས་བརྒྱུད་འདི་ང་ཚོས་བློས་མ་བཏང་། བླ་མ་དེ་ཚོ་ལ་དངོས་གནས་ང་ཚོས་བློས་བཏང་མ་ཐུབ་ནས། ང་ཚོས་མཁྲེགས་པོ་བྱས་ནས་བསྡད་དགོས་ཡ་རེད་དེ། དམིགས་ཡུལ་འདི་རེད་བ། ཆོས་སྐྱོང་གཅིག་པོ་མ་རེད་བ། ཆོས་སྐྱོང་དེ་ཡང་དག་པ་དང་ཨ་ནི་མཚན་ལྡན་ཡིན་པ་ཅིག་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་སྐྱབས་རྗེ་ཟུང་ད་རྡོ་རྗེ་འཆང་འདི་ཚོ་གིས་གཏན་ལ་ཕབ་བསྟན་གསོལ་གནང་། ད་བཀའ་སློབ་དེ་ད་ང་ཚོ་མཇལ་རྒྱུ་ཡོད་རེད་བ། སྐྱབས་རྗེ་ཟུང་རྡོ་རྗེ་འཆང་བཀའ་སློབ་ག་འདྲ་ག་འདྲ་གནང་ཡོད་མེད་ཚང་མ་ང་ཚོ་ད་ལྟ་ཡིན་ན་ཉན་ཡ་ཡོད་རེད་བ། དེ་ཚོ་ང་ཚོས་བློས་མ་བཏང་ནས་བློས་གཏོང་མ་ཐུབ་ནས་ང་ཚོ་མཁྲེགས་པོ་བྱས་ནས་བསྡད་པ་རེད་བ། དེ་འདྲས་ཡིན་དུས་ད་དེ་གས་དེ་དངོས་གནས་དྲང་གནས་ཀྱི་མཆོག་སྤྲུལ་རིན་པོ་ཆེ་ཟུང་མཆོག་སྤྲུལ་རིན་པོ་ཆེ་གིས་ཁོ་རང་གིས་དངོས་གནས་ད་མཁས་པ་ཆེན་པོ་ཡིན་གྱི་རེད། དེ་འདྲས་ཡིན་དུས་ཙང་ད་ལུང་རིགས་གཉིས་ཀྱི་སྒོ་ནས་ཁོ་རང་གི་སྐུ་གོང་མ་དང་དེའི་རྩ་བའི་བླ་མ་དེ་གས་དེ་བསྟེན་བཞག་པའི་ལམ་དེ་ཡང་དག་པ་ཅིག་མ་རེད་ཟེར་ནས་ཁོ་རང་གིས་ལུང་རིགས་གཉིས་ཀྱི་སྒོ་ནས་ཐག་ཆོད་པ་ཅིག་གཏན་ལ་ཕབ་ཡ་ཡོད་ན་ང་ཚོས་ལབ་ཡ་ག་གེ་ཅིག་ཡོད་མ་རེད། ཁོ་རང་གི་བདག་པོས་ཐག་བཅད་པའི་བཟོ་ཅིག་རེད། ང་ཚོར་ལབ་ཡ་ག་གེ་མེད་རེད་བ། ཞུ་ཡ་ག་གེ་ཡོད་མ་རེད། དེ་ཡིན་དུས་ཙང་གི་དངོས་གནས་དྲང་གནས་སོ་སོ་རང་དབང་ཅན་བྱས་པ་ཡིན་ན་ནི་ད་ག་རང་ད་ལྟ་ཁྱེད་རང་གིས་གསུངས་པ་ད་ག་ནང་བཞིན་རེད། སྐྱབས་རྗེ་ཟུང་སྐུ་གོང་མ་གིས་གསུངས་བཞག་པ་དེ་ལ་ཁྱེད་རང་གི་དགོངས་གཞི་དགོངས་པ་དང་དེ་ལ་ལུང་རིགས་གཉིས་ཀྱི་སྒོ་ནས་གནོད་བྱེད་བཏང་བྱས་གཙང་མ་བཟོ་རོགས་གྱིས་ཞུ་ཡ་ཡིན་རེད་བ། ད་མི་ཁོ་རང་རང་དབང་མེད་པ་བྱས་བྱས་ཨ་ནི་གསུངས་བཞག་པ་ཡིན་ན་ནི་ང་ཚོར་ཞུ་ཡ་ག་གེ་ཡོད་མ་རེད། ཡང་གནས་ཚུལ་ཁག་ཁག་རེད་བ། ད་ལྟ་བར་དུ་ལ་ག་རེ་ཟེར་ན་སྐྱབས་རྗེ་ཟུང་མཆོག་སྤྲུལ་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་ཞིག་གནང་བཞག་པ་དེ་རིང་ཐེངས་མ་དང་པོ་རེད། ཐེངས་མ་དང་པོ་ཡིན་ཙང་དངོས་གནས་དྲང་གནས་ཀྱི་ཐུགས་དགོངས་པ་བཞེས་ཚུལ་ག་རེ་ཡིན་མིན་དེ་ད་ལྟ་ཁ་གསལ་པོ་བྱས་ནས་ཞུ་ཐུབ་མ་སོང་། ང་ཚོ་ལྟ་རྒྱུ་རེད། འོ་དེ་འདྲས་ཅིག་དེ་འདྲས་ཡིན་དུས་ཙང་ད་གང་ལྟར་གདམ་ག་འདྲ་བ་གཉིས་ཡིན། ཁོ་རང་རང་དབང་བྱས་ནས་གསུངས་ཡོད་ན་ནི་ད་ལྟ་གོང་ལ་ཞུས་པ་ད་ག་རང་རེད། ཁོ་རང་སྐུ་གོང་མས་ཨ་ནི་གསུངས་བཞག་པ་དེ་གས་དེ་ཕར་གཙང་མ་བཟོ་རོགས་གྱིས། ང་ཚོ་ད་ག་རང་རེད་བ། རེད་བ། ཁོ་རང་བདག་པོས་གཙང་མ་བཟོས་པ་རེད། ང་ཚོ་ལ་དེ་ལ་ཨུ་ཚུགས་རྒྱག་ཡ་ག་ཡ་ཡོད་མ་རེད། འོ་དེ་མིན་པ་བྱས་སོ་སོ་རང་དབང་མེད་ན་ནི་ང་ཚོ་གནས་ཚུལ་ཁག་ཁག་ཡིན། འོ་དེ་ངས་ཁྱེད་རང་གིས་ཞུས་བཞག་པ་དེ་ལ་ལན་འདེབས་འདྲ་བ་ཅིག་ཡིན། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་རེད། ཟུང་མཆོག་སྤྲུལ་ཡིན་ན་རེད། ད་བླ་ཆེན་མི་ཆེན་སུ་འདྲ་ཅིག་ཟེར་གྱི་ཡོད་ན་ཆོས་སྐྱོང་བསྟན་པ་འདི་གི་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར་དེ་མགོ་མ་ཚོས། ཧ་མ་གོ། དེ་ག་ལྟ་བསྡད་དགོས་རེད། མགོ་མ་ཚོས་པའི་རྟགས། དངོས་གནས་དྲང་གནས་རེད། ཞིབ་ཚགས་བྱས་པ་ཡིན་ན། ཀ་ཁའི་མགོ་ཚོས་པ་མིན་ན། དེ་འདྲ་ཟེར་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་མ་བྱུང་སྔོན་ལ་ཨ་ནི་ཆོས་ལུགས་གང་ག་མཐུན་པོ་ཞེ་པོ་ཅིག་ལྟ་ཅིག་ཡོད་རེད་པས་ནི། ཡོད་མ་རེད་བ། གཙོ་བོ་དེ་ག་རེ་རེད་ཟེར་ན་ངས་ནམ་ཞག་རྒྱུན་དུ་ནས་སྔས་མ་ནས་ཞུ་བསྡད་ཡ་དེ་ནང་བཞིན་རེད། ས་སྐྱ་རྙིང་མ་བཀའ་བརྒྱུད་ད་ག་རེ་ཡིན་ན་དགེ་ལུགས་མ་མཐུན་པ་ཟེར་མཁན་དེ་སྔས་མ་ཡང་བྱུང་མྱོང་ཡོད་མ་རེད། ད་ལྟ་ཡང་ཡོད་མ་རེད། མ་འོངས་པ་ཡོང་སྲིད་ཀྱི་མ་རེད། རྙིང་མ་པ། ས་སྐྱ་པ། དགེ་ལུགས་པ། འོ། ད་དེ་ནས་བཀའ་བརྒྱུད་པ་ཟེར་མཁན་དེ་འདྲས་ཀྱི་གང་ཟག་གི་རིགས་དེ་སྔས་མ་རྩ་བ་ཉིད་ནས་མཐུན་པ་བྱུང་ཡོད་མ་རེད། ད་ལྟ་ཡང་མཐུན་གྱི་ཡོད་མ་རེད། མ་འོངས་པ་ལ་མཐུན་སྲིད་ཀྱི་མ་རེད། ཁོ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་པའི་མི་དེ་ག་དེ་མཐུན་ཡ་ཁྱོན་ནས་ཡོད་མ་རེད། ཆོས་ཟེར་མཁན་དེ་མཐུན་མ་མཐུན་པ་ཞིག་ཆགས་ཡ་ཁྱོན་ནས་ཡོད་མ་རེད། སྔས་མ་ཡང་ཆགས་མྱོང་ཡོད་མ་རེད། ད་ལྟ་ཡང་ཆགས་ཡོད་མ་རེད། མ་འོངས་པ་ཆགས་སྲིད་ཀྱི་མ་རེད། ཆོས་མ་མཐུན་པ་ཆགས་པ་ལ་ད་ཁོ་ལྟ་གྲུབ་མ་མཐུན་པ་ཆགས་པ་རེད། ལྟ་གྲུབ་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པའི་ལྟ་གྲུབ་གཅིག་རེད་དེ་མ་མཐུན་པ་ཆགས་ཡ་ཁྱོན་ནས་མ་རེད། བྱས་ཙང་དེ་ཆོས་དང་གང་ཟག་དབྱེ་བ་མ་ཕྱེ་ནས་སྐད་ཆ་དེ་དཔེ་ཏྲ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 ེ་བཏང་ནས་བཤད་ནས་མི་མང་མགོ་སྐོར་བཏང་ཡ་གི་ལས་ཀ་རེད་བ། བྱས་འདི་ཡིན་དུས་གང་དེ་རྩ་བ་ཉིད་ནས་མ་འདི་གནད་འགག་ཆེན་པོ་ཞེ་པོ་རེད། འདི་ཡིན་དུས་གང་ལ། ཆོས་སྲིད་ཀྱི་དཔེ་ཏྲེ་ཏྲེ་བཏང་ནས་ནི་མི་མང་མགོ་སྐོར་བཏང་བསྡད་དེ་རེད་བ། ད་སྔས་ནས་ཡིན་ན་སྔས་མ་ནས་ཡིན་ན་དེ་ག་རེད་བ། དཔེ་བཀའ་བརྒྱུད་པ་དང་དགེ་ལུགས་པའི་དམག་བརྒྱབ་པ་རེད་ཟེར་དུས་གང་ལ་བཀའ་བརྒྱུད་པ་གི་དཔོན་པོ་འདྲ་བོ་དེ་གིས་ང་བཀའ་བརྒྱུད་པ་ཡིན་ཟེར་དུས་བཀའ་བརྒྱུད་པ་གང་ག་ཁོ་རང་ཕྱོགས་ལ་བྱས་བཀའ་བརྒྱུད་པའི་དར་ཆ་དེ་འཁྱེར་ནས་དེ་བྱས། དགེ་ལུགས་པ་ཡིན་ཟེར་དུས་དགེ་ལུགས་པ་དེ་ག་དེ་ཁོ་རང་རྒྱབ་རྩ་ཡོང་ཡ་བྱས། འོ་དེ་ཆོས་ལུགས་གཉིས་དེ་ཡར་ཏྲེ་ཏྲེ་བཏང་ནས་ཨ་ནི་མི་མང་སོ་སོ་གི་དཔུང་པ་བཟོ་ཡ་ད་དེ་ནི་དེ་ག་ནང་བཞིན་དེ་གི་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་དཔེར་ན་བཀའ་བརྒྱུད་དང་དགེ་ལུགས་འཛིང་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད་ད། བཀའ་བརྒྱུད་དགེ་ལུགས་འཛིང་ཡ་གི་དེ་ནི་གཞི་རྩ་ཁོ་རང་མེད་རེད་བ་ད། བྱས་ཙང་དེ་ཡིན་དུས་གང་ལ་ད་བཀའ་བརྒྱུད་པ་དང་དགེ་ལུགས་པ་འཛིང་གི་འདུག་ཟེར་ན་དེ་བཀའ་བརྒྱུད་དང་དགེ་ལུགས་འཛིང་པའི་ཐ་སྙད་དེ་མ་རེད། བྱས་ཙང་ཆོས་དང་གང་ཟག་དེ་དབྱེ་བ་མ་ཕྱེ་བ་ཡིན་ཙང་ཨ་ནི་ཤུགས་ལྡན་བསྟེན་པ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཤུགས་ལྡན་མ་བྱུང་གོང་ལ་ཆོས་ལུགས་ཞེ་པོ་མཐུན་སྒྲིལ་ཡོད། ཁོ་ཚོ་བཤད་སྟངས་བྱས་པ་ཡིན་ན་མཐུན་སྒྲིལ་ཞེ་པོ་ཅིག་ཡོད་དགོས་ཡ་ཅིག་རེད་བ། མེད་བ། བྱས་ཙང་དེ་འདྲ་རེད། ལྷག་དོན་དུ་དེ་ག་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་ཅིག་གི་བླ་ཆེན་མི་ཆེན་སུ་འདྲ་ཅིག་གི་དེ་འདྲ་ཅིག་དེ་འདྲའི་གི་གནོད་སྐྱེལ་མཁན་ཞེ་པོ་ཅིག་ཡིན་ན་དེ་འདྲ་རྩ་མེད་བཏང་ཐུབ་པ་བྱེད་ལ་རྩ་མེད་བཏང་ཐུབ་ཡོད་མ་རེད། དེ་རྩ་མེད་བཏང་མ་ཐུབ་པའི་ལོ་30་རིང་ག་ལ་མིའི་སྤྱི་ཚོགས་རྐྱང་རྐྱང་དཀྲུགས་ནས་ད་ཆོ་ག་རེ་རེད། ད་དེ་མིག་ལྡན་གཡང་མཆོང་མིག་ལྡན་གཡང་མཆོང་ཟེར་མཁན་དེ་རེད་པ། མིག་ཡོད་གི་ཡོད་གི་གཡང་ལ་མཆོང་ཡ་དེ། བྱས་ཙང་དེ་ལས་ལྷག་ག་ཞིག་ད་བོད་མི་རིགས་ལ་གནོད་སྐྱེལ་ཡ་རྩ་བ་ནས་མི་འདུག་བོད་མི་རིགས་ལ་གནོད་སྐྱེལ་ཡ་དེ་བྱས་ཙང་དེ་ལས་ལྷག་ག་མེད། སྔས་མ་ནས་བཤད་ཆོས་སྐྱོང་ཤུགས་ལྡན་བསྟེན་ནས་བོད་བསྟན་པ་ཆབ་སྲིད་ལ་གནོད་འདུག་ཟེར་རེད་བ། ད་ དེ་རིང་ཁ་སང་བཤད་མཁན་དེ་འདྲ་འདུག་བ། འོ་དེ་དགེ་ལུགས་པའི་ནང་ཁུལ་སྐད་ཆ་རེད། བོད་པ་སྤྱི་པའི་ཐོག་ལ་འཁྱེར་མ་ཡོང་ཟེར་མཁན་དེ་འདྲ་ཡོང་གི་འདུག་བ། བོད་པ་སྤྱི་པའི་ཐོག་ལ་འཁྱེར་ཡོང་གི་མ་རེད། བོད་པ་སྤྱི་པའི་ཐོག་ལ་འཁྱེར་ཡོང་མཁན་དེ་ད་རྒྱལ་བ་རིན་པོ་ཆེ་ནས་མར་བརྩིས་པའི་ཁོ་རང་ཚོ་རེད་བ། དེ་ཤུགས་ལྡན་དེ་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཟེར་དུས་ད་བོད་སྤྱི་པའི་ཐོག་ལ་འཁྱེར་སླེབས་སོང་བ་དེ། དེ་བོད་བསྟན་སྲིད་ཀྱི་ཐོག་ལ་གནོད་ཀྱི་ཡོད་པ་ཡིན་ན་ད་དེའི་ཐོག་ལ་ང་ཚོ་སྐད་ཆ་མ་བཤད་རང་བཤད་ཆགས་ཀྱི་ཡོད་པ་དེ་རེད་བ། བྱས་ཙང་དེ་རེད། དེ་འདྲ་ཡིན་དུས་གང་ལ། བོད་བསྟན་སྲིད་ལ་གནོད་ཀྱི་འདུག་ད་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་གང་ག་རྫུན་མ་རྫུན་རྐྱང་ཆགས་སོང་བ། ད་ད་ལྟ་བཤད་ཡས་མེད་ནས་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ད་གང་ག་རྦད་དེ་རྫུན་མ་རང་རེད་མ་གཏོགས་ཅིག་ད་ག་གེ་མ་རེད། ང་ཚོ་རྒྱུ་མཚན་བསམ་བློ་བཏང་ན་ལུང་གི་ཁུངས་འཁྱོལ་ཡ་ཡོད་མ་རེད། རིགས་པའི་སྒྲུབ་བྱེད་ཡོད་མ་རེད། བྱས་ཙང་ད་དེ་ཚོ་གང་ག་མགོ་མ་ཚོས་པའི་སྐད་ཆ་རེད་བསམ། ད་དེ་ཡིན་དུས་གང་ལ། མི་རེད་ད་མ་ཤེས་པ་གང་ག་དེ་གསུངས་ཚར་སོང་། དེ་ཡིན་ན་འོ་ད་དེ་འདྲ་རེད། དེ་ཆོས་དང་གང་ཟག་དབྱེ་བ་ཕྱེ་དེ་གལ་ཆེན་པོ་ཞེ་པོ་རེད། དེ་མ་ཕྱེ་བ་ཡིན་ན་ཆོས་དང་སྲིད་གཉིས་འདྲེས་འདྲེས་བཏང་། ཆོས་དང་གང་ཟག་གཉིས་འདྲེས་འདྲེས་བཏང་། ཨ་ནི་དེ་བ་ཟ་ལ་ཆོས་ལུགས་དེ་ད་ལྟ་དཔེ་ཅིག་ཏེས་ཏེས་བར་ལ་བཞག་ནས་དེ་སུ་ཡོད་བསྡད་པ་དེ་ཡར་དཀྲུགས་དཔེ་དེ་འདྲ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ཆོས་སྐྱོང་བཀའ་བསྒོ་བྱས་ཡ་དེ་རྒྱལ་བ་ལྔ་པ་གི་ལམ་གྱི་ཟེར་ཡིན་ལ། དེ་གསུང་གི་འདུག་བྱས་ཙང་ང་རང་ལྟ་བ་ཡིན་ན་རྒྱལ་བ་ལྔ་པ་གི་བཀའ་གནང་དེ་དང་ད་ལྟ་རྒྱལ་བ་རིན་པོ་ཆེ་གི་གནང་སྟངས་ཅིག་ཡོད་ར་རྦད་ཁོ་ར་རྒྱབ་འགལ་རེད་བསམ་འདུག་རྒྱལ་བ་ལྔ་པ་གིས་ཤུགས་ལྡན་རང་ལ་འཐབ་རྩོད་བྱས་ནས་ཤུགས་ལྡན་གང་ཟག་གཅིག་ལ་འཐབ་རྩོད་བྱས་བྱས་ནས་ཁོ་རང་གི་ད་ག་རེ་ཟ་བཞེངས་སྲོལ་ཕུལ། ད་དེ་ནས་བླ་ཆེན་མི་ཆེན་དེ་བྱས་ནས་གང་ཟག་གཅིག་ལ་ཡང་འཐབ་རྩོད་བྱེད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་ཙམ་མ་ཟད་ཤུགས་ལྡན་བསྟེན་མཁན་གྱི་ཡོད་དོ་ཅོག་ད་ཅོག་ད་བྱ་བྱིའུ་ཡིན་ཅེས་ནི་ཁོས་བྱས་ཀྱི་དེ་འདྲའི་གི་ལས་འགུལ་སྤེལ་ཡོང་གི་འདུག་བྱས་ཙང་ངེད་ཀྱི་བསམ་པ་ལ་དེང་སང་གི་དུས་ཚོད་ནང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་མི་ཆེན་འདི་སྐྱབས་བཅོལ་ཡིན་པ་དེ་སྟབས་ཡག་ཤག་བསམ་གི་འདུག་ངས། རྒྱལ་བ་སྐུ་ཕྲེང་ལྔ་པ་གི་དབང་ཚད་དེ་ཁོ་ལ་ཡོད་པ་ཡིན་ན། ད་ང་ཚོ་བོད་ག་འདྲས་ཆགས་ཀྱི་རེད། དེ་ང་ཚོ་གི་ད་ཆོས་བརྒྱུད་བླ་བརྒྱུད་ཟེར་ང་ཚོ་འདི་འདྲ་བཤད་བསྡད་ཀྱི་མི་ལྷག་གི་རེད། ལྷག་ཅི་ས་རེད། ཁོ་གི་ད་བྱེད་སྟངས་དང་ཀུན་སློང་དང་ཁོ་གི་བྱེད་སྟངས་ཅིག་ལྟ་དར་བ། ཁོ་རང་གི་ཆོས་དང་ཟང་ཟིང་འབྲེལ་བ་བཅད་ཟེར་ལག་ཆ་ཡོད་ནི་མེད་ནི་ད་ཁོ་རང་ལ་ནུས་ཚོད་ཡོད་ཚོད་དབང་ཚོད་ཡོད་ཚོད་དེ་རེད། ད་དེ་མ་གཏོགས་ཡོད་མ་རེད། ཁོ་སྐྱབས་བཅོལ་ཡོད་སྐྱབས་བཅོལ་བ་རེད་བ། ད་དེ་ཁོས་བེད་སྤྱོད་བཏང་བ་རེད། དེ་མདོ་དོན་སྙིང་པོ་རྒྱལ་བ་ལྔ་པ་ལ་དཔེ་བཞག་པ་ཡིན་ན་རྒྱལ་བ་ལྔ་པ་གི་སྔོན་མ་བཀའ་བརྒྱུད་རྩ་མེད་བཏང་ཡ་དེ། ཁོ་བཀའ་བརྒྱུད་པ་ལ་ལན་པ་མི་འདུག་ད་ལོ་རྒྱུས་ལ་བལྟ་བའི་སྐབས་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ནག་ཉེས་ཆགས་འགྲོ་འདུག་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན། མ་འོངས་པ་མི་རབས་ནང་ལ་རྒྱལ་བ་སྐུ་ཕྲེང་14་པ་དེ། ཏན་ཏན་ཁོ་རང་ཁོ་ཆོས་དང་ཟང་ཟིང་འབྲེལ་བ་ཅིག་ཁོ་མི་ནག་པོ་ཆགས་ཡ་དེ་100%ཐམ་པ་རེད། ང་ཚོ་ཆོས་དང་ཟང་ཟིང་འབྲེལ་བ་བྱེད་སོགས་ཀྱི་མི་ང་ཚོ་འདྲ་པོ་དེ་ལ་ལན་པ་ན་ཡ་ཡོད་མ་རེད། མ་འོངས་པ་ན་ད་གཞོན་སྐྱེས་དེ་ཚོ་གིས་ངས་གོང་དུ་ཞུས་པ་ནང་བཞིན་ད་ཡང་བསྐྱར་བཤད་བྱེད་མི་དགོས་ཤེས། ཨ་ནི། ཧ་གོ་ཐུབ་ཡ་ལ་ང་ཚོ་དེབ་བཟོ་དགོས་ཀྱི་ཡོད་ནི་རེད། གང་ལྟར་འགྲོ་འགྲེལ་བཏང་དགོས་ཀྱི་ཡོད་ནི་རེད། དེ་སྐོར་ལ་ཤུགས་རྒྱབ་བྱས་ནས་ཨ་ནི་ནུས་ཤུགས་དེའི་སྐོར་སྤེལ་རོགས་གྱིས་ཅེས་ཞུ་ཡ་ཅིག་ཡིན། ཨོ་ལགས་སོ། ད་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པ་གི་མི་ཚང་མ་ལས་བྱེད་པ་ཚང་མ་ལ་དེ་ཚོགས་པ་དེ་ཚང་མ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ད་ང་རང་གནས་ཚུལ་ཏོག་ཙམ་ཆུང་ཆུང་ཞུ་ཡ་ཡོད། ད་ག་རེ་ཆགས་རྒྱུ་དེ་ང་རང་སྒང་ལ་ག་རེ་ཆགས་རྒྱུ་དེ་ཨ་ནི་གནས་ཚུལ་ཁྱུག་ཙམ་ཞུ་ཆོག་ག་ཟེར་ལན་ཞུ་ཡ་ཡིན། ཨ་ནི་ད་དཔེར་ན་ཆ་བཞག་ཡིན་ན་སྔོན་མ་ད་ང་ཆུང་ཆུང་སྒང་ལ་ཕ་མ་དེ་ཚོ་གིས་ད་རྒྱ་མི་གིས་སྡུག་པོ་བཏང་རེད། ཨ་ནི་དེ་མང་པོ་ཅིག་གསུང་གི་ཡོད་རེད་བ། ཕ་མས་གིས་ར། ད་དེ་དུས་སྒང་ལ་ཆུང་ཆུང་བྱས་ཙང་ཞེ་དྲག་གས་ཧ་གོ་གི་མེད། ཡིན་ནའི་ད་ང་རང་གིས་ད་ག་རེ་ལབ་དགོས་རེད། དུས་རབས་འདིའི་སྒང་ལ་ཨ་ནི་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སོང་ར། ད་འདི་དཀའ་ངལ་འདི་ཚང་མ་བྱུང་ས་འདི་རྒྱལ་བ་རིན་པོ་ཆེ་གིས་ད་གསུང་རྒྱུ་དེ་གི་བྱས་ན་ད་ཐོག་མ་དཔེ་མ་སྲིད་དཀའ་ངལ་ཆེན་པོ་འཕྲད་སོང་། ཨ་ནི་ད་དཀའ་ངལ་ཆེན་པོ་འདི་འཕྲད་ཡ་དེ་ད་རྒྱུ་མཚན་ཆུང་ཆུང་མདོར་བསྡུས་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ཡིན་ན་ང་རྡོ་རྗེ་གླིང་དགོན་པ་གི་ཡིན་ར། རྡོ་རྗེ་གླིང་དུང་དཀར་དགོན་པ། གྲོ་མོ་དགེ་བཤེས་རིན་པོ་ཆེ་དགོན་པ་གི། ཆུང་ཆུང་སྒང་ལ་ཕ་གི་ལ་སློབ་གྲྭ་ལོག་ཨ་ནི་སློབ་གྲྭ་ལོག་ཚར་ནས་ཨ་ནི་ཕ་དགོན་པ་ལོ་ཁ་ཤས་བསྡད་ཡིན། ཨ་ནི་དེ་འདི་བྱེད་དུས་སྒང་ལ་ད་རྙོག་དྲ་ལངས་ཡ་འདི་96ནས་ད་དཔེ་འདི་ཆེ་རྙོག་དྲ་ཆེན་པོ་ལངས་རེད་བ། ཨ་ནི་ད་འདིའི་རྗེས་ལ་ད་འདི་ནས་མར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 ་བྱེད་དུས་སྒང་ལ་ད་ཕ་གི་རྡོ་རྗེ་གླིང་འདི་དཔེ་ཆུང་ཆུང་རེད། ཨ་ནི་འདི་ཡིན་དུས་སྒང་ལ་མི་མང་ད་ག་ལབ་དགོས་རེད། ང་ཚོ་དགོན་ཟམ་གདོང་ཆོས་གླིང་དགོན་པ་ཡི་ཆུང་ཆུང་རེད། འདི་ཡིན་ཙང་མི་མང་འདི་མང་ཆེ་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ད་ག་རང་རེད་ལབ་ནས་འགྲོ་མཁན་ཙང་ཙང་རེད། ད་འདི་ཡིན་དུས་སྒང་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་ག་རེ་འཕྲད་སོང་ལབ་ཡིན་ན། ཨ་ནི་དེ་ནས་ང་ཚོའི་དགོན་པ་ལ་ད་འདི་རྗེས་ལ་2008ལ་ཨ་ནི་འདི་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མ་ཆོག་པ་ད་འདི་ནས་མང་པོ་ཅིག་གསུངས་ཡོད་རེད་བ། འདི་བྱེད་དུས་སྒང་ལ་དགོན་པ་ལ་ད་བོད་མི་ད་ཡོང་མཁན་ཅིག་ཡོད་མ་རེད། ད་འདི་ནི་སྒང་ལ་བོད་མི་ཡོང་མཁན་མེད་པ་བྱས། འདིའི་སྒང་ལ་བསྣན་པའི་ཨ་ནི་ང་ཚོ་དགོན་པ་སྒང་ལ་ད་མི་མང་ཁག་ཅིག་གིས་དགོན་པ་ད་ག་རེ་ལབ་པ་རེད་ཟེར་ན། ད་འདིའི་སྐབས་ལ་ཨ་ནི་ང་ཚོའི་ད་ལྟ་དབུ་མཛད་ཐུབ་བསྟན་ལགས། ང་རང་ཚོ་དབུ་མཛད་ཐུབ་བསྟན་ལགས་བལ་ཡུལ་ལ་ཕེབས་པ་ཁ་ཐུག་རྒྱག་རེད་བ། བལ་ཡུལ་ལ་ཕེབས་པ་ཁ་ཐུག་རྒྱག་དུས་སྒང་ལ། ད་དགོན་པ་དེ་ད་ཕ་གི་འདི་ག་རྙོག་དྲ་ཚ་བའི་ཁ་ཐུག་དེ་ད་དེ་ནས་རྡོ་རྗེ་གླིང་གི་མི་མང་དེ་གིས་དེ་དགོན་པ་གཏོར་ག་ཡོང་གི་ཡིན་ཟེར་ལབ་ནས། ཕ་གི་དགོན་པ་ལ་ད་དགོན་པ་གཏོར་ག་ཡོང་གི་ཡིན་ཟེར་ལབ་ནས་ད་ཡར་མར་བྱས་བྱས་ནས་སྐད་ཆ་མང་པོ་ཞིག་ཞུ་ཆགས་རོ། འདི་ག་ལ་ཨ་ནི་དབུ་མཛད་ཐུབ་བསྟན་ལགས་བལ་ཡུལ་ལ་ཡོད་རེད། ད་མི་མང་ད་འདི་ནས་དགོན་པའི་གི་ད་སྐུ་ཞབས་རྒན་པ་དེ་ཚོ་གིས་ཕར་བལ་ཡུལ་ལ་ཕོན་བཏང་ནས་ཊེ་ལི་ཕོན་ཞལ་པར་བཏང་ནས་ཨ་ནི་ད་སང་ཉིན་འདི་བ་ལ་དགོན་པ་གཏོར་ག་ཡོང་གི་ཡིན་ཟེར་ལབ་ཀྱི་འདུག་ཟེར། ད་མི་མང་མང་པོ་ཅིག་ཡར་དགོན་པ་ལ་ཡར་ཡོང་གི་ཡིན་ཟེར་ལབ་ཀྱི་འདུག་ཟེར་ལབ་ནས་ད་དེ་འདྲའི་ར་བ་བྱེད་དུས་སྒང་ལ་ད་རྒན་ལགས་ཕ་གིར་བལ་ཡུལ་ཡོད་པ་ཁ་ཐུག་རྒན་ལགས་ཧོབ་རྒྱག་ཧོབ་རྒྱག་གྲོངས། སྙིང་གི་ན་ཚ་ཕྱིན་ད་ཁོ་རང་འདི་གོ་བ་དང་། ཁོ་རང་གཤེགས་སོང་བ། ད་ཧོབ་རྒྱག་ཧོབ་རྒྱག་དགོངས་དག་ཨ་ནི་དེ་སང་ཉིན་དེ་འདྲ་བྱེད་དུས་སྒང་ལ་ད་འདི་བྱེད་དུས་སྒང་ལ་དངོས་གནས་སུ་མི་བསད་པའི་གི་ཨ་ནི་ཉེས་པ་རེད་བ། ད་འདི་ངོ་མ་བྱས་ན་ད་ད་ལྟ་དེ་འདྲ་བསམ་བློ་བཏང་དུས་སྒང་ལ་དཔེ་མ་སྲིད་ཧང་སང་ཡ་རེད་བ། ད་འདི་ཡིན་ཙང་འདི་ང་རང་ཚོ་མིག་མཐོང་ལག་མཐོང་ཁོ་རང་མཐོང་ནས་ཨ་ནི་འདི་ཁྱེད་རྣམ་པ་ཚོ་ཞུ་གི་ཡོད། འདི་ཡིན་ཙང་ད་འདི་ག་ཟིག་གི་མ་སྐྱིད་པ་བཟོས་ཟེར་བ། དཔེ་མ་སྲིད་ཧང་སང་ཡ། ད་འདི་འདྲ་བོ་ཞིག་ད་འདི་རྗེས་ལ་ཨ་ནི་འདི་ནས་ང་ཚོ་ད་ལྟ་དུང་དཀར་དགོན་པ་གི་ཁོངས་གཏོགས་ཀྱི་ད་དྲུང་སྐྱིད་ཆོས་རིན་པོ་ཆེ་གི་དགོན་པ་གཅིག་ང་ཚོ་ད་ལྟ་ཀ་ལིང་སྦུག་ལ་ཡོད་རེད། ཐར་པ་ཆོས་གླིང་། ད་འདི་ཐར་པ་ཆོས་གླིང་དེ་དང་པོ་ཨོ་ཟིག་ཡོད་རེད། ད་འདི་ནས་ད་རྗེས་ལ་ཨ་ནི་དེ་ནས་སེ་ར་ཁག་གི་དགེ་བཤེས་ད་འདི་ཚོ་ཕེབས་ཕྱིན་ད་འདི་ནས་དཀྲུག་ཤིང་རྒྱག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 ་གང་ལྟར་མང་ལྟར་ཕར་རྡ་རམ་ས་ལ་གི་ད་པེ་ཤ་སྤྲད་དགོས་སྤྲད་ག་རེ་ག་བྱས་ནས་གང་ལྟར་མང་ལྟར་ཁོང་ཚོ་གི་བླུས་རེད། ད་གང་ལྟར་ཕར་རྡ་རམ་ས་ལ་ངོས་ལ་ཁ་གྱེས་རེད་བ། ད་རྡ་རམ་ས་ལ་ངོས་ལ་ཁ་གྱེས་དུས་སྒང་ལ་ཨ་ནི་འདི་རྗེས་ལ་ད་རིན་པོ་ཆེ་གི་ལྷ་ཁང་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ག་བ་ད་སྒང་ཏོག་ལ་ཡོད་རེད། འདི་ནས་འདིའི་རྗེས་ལ་ཡ་གི་སྤོས་སྡོང་སྤོས་སྡོང་ལ་ཟེར་ལུང་པ་འདི་ལ་ཡང་རིན་པོ་ཆེའི་ལྷ་ཁང་ཡོད་རེད། ད་འདི་ལྷ་ཁང་འདི་བྱས་འདིའི་སྒང་ལ་ས་ཞིང་ཆེན་པོ་ཞིག་ཡོད་རེད། འདི་དངོས་གནས་བཤད་ན་དུང་དཀར་དགོན་པ་གི་ཐོབ་ཐང་རེད། རྡོ་རྗེ་གླིང་གི་རེད། ད་འདི་ཁོང་ཚོས་གི་ད་ཡ་གི་གཞུང་གི་སྐུ་ཞབས་དེ་ཧོབ་རྒྱག་ཧོབ་རྒྱག་གྲོངས་ཤིང་ད་འདི་ཁོང་ཚོ་གི་ཡིན་ཟེར་ནས་ཁ་མཆུ་བརྒྱབ། ད་ཁ་མཆུ་གི་འགྲོ་སོང་དེ་གི་དེ་ཚང་མ་རྡ་རམ་ས་ལ་ནས་བཏང་། འོ་ཡ་ཨ་ནི་དཔེ་མ་སྲིད་དཀའ་ངལ་འཕྲད་ཡོད་རེད་བ། ད་ཐོབ་ཐང་ཅིག་ད་ག་བ་ག་བ་ཡོད་རེད་བ། ད་ཡོད་པ་འདི་ཡ་ཕར་ད་ཕར་འཕྲོག་ནས་རྦད་ཁོ་རང་ད་ཚང་མ་གཙང་རྐྱང་བཟོ་ཡ་གི་འོ་ཨེ་འདྲའི་འདྲ་བོ་ཞིག་སྡུག་པོ་དཔེ་མ་སྲིད་སྡུག་པོ་ཤུགས་ཆེན་པོ་ཞིག་བཏང་ཡོད་རེད། ད་འདི་ཞུ་དགོས་ཡ་འདི་ཁོང་ཚོས་ཀྱི་ཐོབ་ཐང་སྤྲད་ཡོད་ལབ་ཡ་དང་ཨ་ནི་དེ་ནས་མི་རིགས་དབྱེ་འབྱེད་བྱས་ཡོད་མ་རེད་ཚང་མ་ལབ་ཡ་འདི་རྫུན་མ་རྫུན་རྐྱང་རེད་ཟེར་ནས་ཞུ་ཡ་ཡིན། གང་ལྟར་མང་ལྟར་དཀའ་ངལ་མངོན་སུམ་ལག་མཐོང་ཁོ་རང་ང་ཚོ་གི་ད་ད་ལྟ་མི་རབས་འདི་ལ་ང་རང་གི་མཐོང་རྒྱུ་མིག་རང་གི་མཐོང་རྒྱུ་འདི་ལ་འོ་འདི་འདྲའི་དཀའ་ངལ་ཆེན་པོ་ཅིག་འཕྲད་སོང་། ཨ་ནི་འདི་བརྒྱུད་ནས་རང་ད་རྦད་ཁོ་རང་འཁྱེར་མ་ཐུབ་ཡ་དེ་འདྲས་བྱེད་ཀྱི་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་སོང་ཟེར་ནས་ཞུ་ཡ་ཡིན། ད་ཕ་གི་རྡོ་རྗེ་གླིང་སྐོར་ལ་ཞུ་ཡ་ན་དེ་འདྲའི་འདྲ་བོ་ཞིག་ཡིན། ཐུགས་རྗེ་ཆེ། རྫོང་བཅས་ཚང་མ་ཐམས་ཅད་ཀྱི་དཀའ་ལས་བརྟེན་ནས་ད་མི་མང་པོ་ལས་ཀ་བཞག་ནས་འདུག་སེ་སླེབས་པ་རེད། ད་ཐག་རིང་མོ་ཕེབས་པ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་འདི་རྣམ་པ་ཚོ་ད་རེས་འདི་ཆེད་དུ་མངགས་ནས་ད་ལྟ་མང་པོ་སླེབས་ཡོད་རེད་ཕོ་གསར་ཚོ། ག་རེ་རེད་ཟེར་ན་ང་རང་ཚོ་ད་སྤྱིར་བཏང་བྱས་ན་ཨ་ནི་ང་ཚོ་སྤྱི་ཚོགས་ཅིག་ཡིན་ཙང་ཨ་ནི་བསྟུན་སྲོལ་བསྟུན་རྒྱུ་མང་པོ་ཅིག་ཡོད་རེད་བ། ད་ཡར་སྒང་ལ་ཡར་བཀའ་འདྲི་ཞུ་དགོས་ཡ་དང་མར་ག་འདྲ་བྱེད་དགོས་མེད་དང་ཚང་མ་ཐམས་ཅད་ཀྱི་ཡར་ཅིག་ལྷ་སྟོན་པ་ཚོ་ལ་ཡར་ཞུ་དགོས་ཡ་དང་ག་འདྲ་བྱེད་དགོས་མེད་ཚང་མ་ཐམས་ཅད་གོ་བསྡུར་བྱེད་དགོས་ཀྱི་རེད་བ། དེ་ནས་ད་རྣམ་པ་ཚོ་གི་ཁ་ཤས་ཀྱི་ད་དངོས་གནས་ཀྱི་ཅིག་གནད་ཡོད་མི་སྣ་བློ་གཟུ་བོར་གནས་པ་མང་པོ་ཅིག་གིས་དེ་འདྲའི་གསུངས་འདུག་ད་ཨ་ལས་དེ་སུ་བཞག་ཟེར་ནས་དེ་འདྲའི་ད་སྐད་ཆ་མང་པོ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ད་རེས་ང་ཚོ་དེ་ཁྱོད་རང་རྣམ་པ་ཚོ་ལ་ཡ་ག་རེ་ཟེར་ན་སྔ་ཆད་ནས་ང་ཚོ་གི་ད་ཅིག་སོ་སོ་གི་ཨ་ནི་པའི་ལས་ཀ་བཞག་སོ་སོ་གི་འགྲོ་སོང་སོ་སོ་གི་གཏོང་རེད་པ། དེ་འདྲའི་ཟེར་ནས་དེར་ཨ་ནི་རྒྱལ་ཁ་དང་རྒྱལ་ཁ་བསྒྲིལ་ནས་ང་ཚོ་གི་བདེན་པའི་གི་བདེ་འཇགས་དེ་ང་ཚོ་གི་བརླག་ནས་འགྲོ་གི་མི་འདུག་ཟེར་བ། ང་ཚོ་ཅིག་ད་ང་ཚོ་གི་རང་དབང་ཡོད་པའི་གི་ལུང་པ་འདི་ཚོའི་ནང་ལ་ང་ཚོ་སྐད་ཅིག་མ་བྱས་པ་ཡིན་ན་དངོས་གནས་ཀྱི་ད་པའི་རྡོ་སོལ་ཆེ་གི་ཨ་ནི་པའི་ཆོས་ཟང་ཟིང་ཟེར་ཡ་དང་མི་དང་མིའི་བར་སྐད་ཆ་བཤད་མ་བཅུག་ཟེར་གི་དེ་འདྲའི་གི་ནང་ནས་དེ་ང་ཚོ་སྤྱིར་འཛམ་བུ་གླིང་སྒོས་སུ་ང་ཚོ་བོད་རྒྱ་ཆེ་མང་ཚོགས་ལ་ར་དེ་འཕྲོད་དགོས་ཀྱི་འདུག་ཟེར་ནས་དེར་ཚང་མ་ཐམས་ཅད་ཀྱིས་ད་དཔུང་པ་མཉམ་གཤིབ་བྱས་ནས་ཨ་ནི་སྐད་འབོད་རྒྱག་སར་ཕེབས་ཡོད་རེད། ཚང་མ་ཕེབས་ཡོད་རེད་པ། དེ་ཡིན་ཙང་དེ་ནས་ང་ཚོ་གི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ད་ཅིག་ཚང་མ་བཀའ་སློབ་རང་འདི་མང་པོ་ཞུས་ནས་ད་དེ་འདྲས་ང་ཚོ་བཞག་པ་རེད། ད་ཡང་འཇུག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅང་ད། ད། འོ་ད་སྲིད་སྐྱོང་ཡིན་ཟེར་གི་ཡོད་ན་འདྲ་འདུག་འོ་ད་སྐུ་ཚབ་ཡིན་ཟེར་གི་ཡོད་ན་འདྲ་འདུག་ག་རེ་ཡིན་ཟེར་མཁན་དེ་ཚོ་ཡི་ཚང་མ་ཐམས་ཅད་ཀྱི་ཨ་ནི་པའི་ད་ཐ་ཀ་རེ་ཀ་བཏང་ཡོང་གི་འདུག་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ཚང་མ་ཧ་གོ་གི་རེད། བཙན་བྱོལ་སྤྱི་ཚོགས་ཀྱི་མི་ཡིས་ཧ་གོ་གི་རེད། ད་སུ་གིས་བྱས་སོང་སུ་གིས་ལན་པ་རེད་དེ། ད་ང་ཚོ་བསྐྱར་དང་ཡང་འཇུག་བྱས། ཨོ་ལངས་དགོས་བྱུང་སོང་ན་ད་བྱུང་ལངས་དགོས་ཀྱི་འདུག་མི་འདུག་རེད་བ། ངས་རྣམ་པ་ཚོ་ལ་ཞུ་ཡ་དེ་རེད། ལངས་དགོས་སོང་ན་ང་ཚོ་ག་འདྲ་ཟེར་ནས་ལངས། ལངས་དགོས་ཀྱི་རེད་མ་རེད་ཟེར། ངས་ཁྱོད་རང་ཚོ་ལ་ད་རིང་སྐད་གཏོང་དགོས་ཡ་དང་ཁྱོད་ཚོ་འདིར་ཡོང་དགོས་དེ་དག་དེ་རེད། སྒོར་མོ་5་ཅིག་ཞལ་འདེབས་རྒྱག་དགོས་བསམ་ནས་རྒྱག་ཡ་མི་འདུག་ཆོས་དང་ཟང་ཟིང་འབྲེལ་བ་བཅད་ཚར་བ། ཨ་ནི་ད་ངེད་ཀྱི་རྩ་བའི་བླ་མ་སྐྱབས་རྗེ་བྲག་དགོན་རིན་པོ་ཆེ་ཆགས་ཀྱི་ཡོད། ཨ་ནི་དེ་ཚོ་འདི་འདྲ་ཁོ་རང་ཚོ་དུག་གཏོང་སྤྲད་ནས་བཀྲོངས་ཟེར་བ། ཨ་ནི་ང་ཚོ་ཕ་ཡུལ་བྱས་ན་འདབ་པ་ཆགས་དགོས་པ་རེད་ད། ཆོས་ལུགས་ཚང་མ་འཆམ་ཐག་ཆོད་ཡོད་རེད། དེ་དུས་ཚང་མ་ཕར་དཀྲུག་ཚུར་དཀྲུག་བཟོས་ཁོ་རང་ཚོ། དེ་འདྲ་བྱས་ནས་ངའི་ཚོར་ལ་བྱས་ན་ད་འདོད་ཡིན་ནའི་སྐད་འབོད་རྒྱག་ཡ་དེ་ཚོ་དེ་མུ་མཐུད་ནས་ག་དུས་ཡིན་ནའི་ང་ག་པར་ཡིན་ནའི་འགྲོ་འདོད་ཡོད། ཨ་ནི་ཡང་རྒྱུ་དེ་སྔོན་མ་ནང་བཞིན་ཡང་རྒྱུ་སྐད་རྒྱག་ཐུབ་ཡ་དེ་རེ་བ་འདྲ་པོ་བཅོལ་བསྡད་དེ་ཡིན། དེ་ལ་མཉམ་དུ་འགྲོ་བ་འདི་ནི་དུས་ཚོད་ག་དུས་ཅིག་ཡིན་ན་འགྲོ་ཆོག་ཆོག་འདྲ་པོ་ཞིག་ཡིན། ཡིན་ནའི་ག་ཡིན་ནི་འདྲ། རྙོག་དྲ་ག་ཐོན་ནི་བ། ཨ་ནི་དེ་ལས་མ་དངོས་གནས་གདོང་ལེན་བྱེད་མཁན་དང་། ཨ་ནི་ག་རེ་ཟེར་རེད། ཐ་ན་རྙོག་དྲ་དེ་བཟོ་མཁན་དེ་སུ་ཡིན་པ། ད་དེ་ཐོག་ནས་དངོས་གནས་དྲང་གནས་ག་རེ་བཤད་དགོས་ནི་བ། བཤད་དགོས་སུ་སང་རེད་ཅེས་ག་དུས་ག་དུས་ཡིན་ནི་རེད་ཡོད་རོ། གཙོ་བོ་དེ་ང་ཚོས་ད་མི་མང་པོ་ཅིག་ང་ཚོ་ལ་ཁ་བཏང་ནི་བ་ཡོད་རེད་ཅི་བཤད་ནི། ཟེར་དང་ཏཱ་ལའི་བླ་མ་ལ་དཔལ་ལས་ཁྲོད་ཀྱི་བཤད་ནི་མང་པོ་ཅིག་འདུག་ད་དེ་ཚོ་ནི་མ་བཤད་ཅུང་དངོས་གནས་དྲང་གནས་ཁ་རྒྱག་རུང་ཅི་རང་རེད། ད་མ་བཤད་གི་བཤད་བཤད་ནི་ཁོ། ད་དེ་ལས་ཁ་ང་ཚོ་ད་ན་ཡུ་རོབ་ལུང་པ་ཟེར་ནི་འགྲོ་རང་དབང་ལུང་པ་ཟེར་ནི་འགྲོ་དེ་འདྲ་ཅིག་ལ་སླེབས་བྱས། ད་ལས་འགུལ་དེ་ཕྲན་དང་འཐེན་པའི་སྒོ་ནས་ང་ཚོ་ག་རེ་བཤད་དགོས་ནི་འོ། ཨ་ནི་བཤད་ཡས་ཀྱི་རོགས་འདྲ་པོ་ཅིག་འདུག་སེ་ཡོད་རོགས། ཨ་ནི་ང་ཚོ་གི་ད་ན་ཡོ་རོབ་ཤུགས་ལྡན་ཚོགས་པ་བཙལ་ཡས་དེ་དཔེ་དེ་ནི་རྒྱབ་སྐྱོར་ཡོད། ད་ཚོགས་པ་ནི་འགོ་གསར་པ་བཙུགས། ང་རང་ཚོ་རྡོ་རྗེ་སྤུན་གྲོགས་དཔེ་མང་པོ་རེད། ཚང་མ་ཡར་ལངས། ཟས་བཅད་ངོ་རྒོལ་བྱེད་དགོས་ནི་འགྲོ་ག་རེ་བྱེད་དགོས་ནི་འགྲོ། ཕར་ཕྲན་དང་འཐེན་པའི་སྒོ་ནས་དངོས་གནས་ཁ་ཏཱ་ལའི་བླ་མ་ཐུག་ས་ག་རང་རེད། ཁོ་རང་ ཡ་ཕ་དང་ཁྱིམ་དུ་བསྡད་ཡ་མ་ན་སེམས་སོ་སང་རོགས་ཅིག་ཆགས་འདུག་དེ་ག་རེ་བྱས་ཏེ་ཆགས་པ་རེད་ཟེར་ན། ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་པ་རེད། ཕ་ཧ་ལས་པ་ཡ་དྲན་ནས་པ་བཤད་མ་ཐུབ་ཡ་དེ། ད་དེ་ཚོ་བཤད་མ་དགོས་པ་བཤད་ཀྱི་རོ། ད་ད་ལྟ་གྲོགས་བཏང་ནང་བཞིན་རེད། ད་ང་ཚོ་འདི་ལ་མཉམ་ཞུགས་བྱེད་དགོས་ཡ་དེ། ད་ག་དུས་ཡིན་ན་རྒན་པ་ཚོ་གི་རྐྱང་རྐྱང་གཡུག་མ་བཞག་པ་བྱས་ཕྱིན་རོ། ད་ལྟ་མཁས་དབང་རྒན་དཀོན་མཆོག་རྒྱལ་མཚན་ལ་ཆ་བཞག་པ་ཡིན་ན་མི་ཚེ་གང་པོ་དུས་ཚོད་དེ་ག་ལ་བཏང་བ་རེད། དེ་ཚོ་ལ་བལྟ་བ་ཡིན་ན་ང་ཚོ་ལ་ཤེས་འཇོན་ཡོད་མེད་ལ་མ་ལྟོས་པའི་སེམས་ཤུགས་འདྲེན་བྱས་ནས་རོ། ང་ཚོ་སྐད་ཆ་ཚིག་གཅིག་མ་གཏོགས་བཤད་མ་ཐུབ་ན་བཤད་དགོས་ཡ། ཡི་གེ་རྐང་གཅིག་མ་གཏོགས་བྲིས་མ་ཐུབ་ན་བྲིས་དགོས་ཡ། ཁོ་མཉམ་དུ་ལ་ཡ་དཔང་པོ་གནས་བཤད་ཅིག་དང་དཔུང་རོགས་གནས་རོགས་བྱས་བྱས་ནས་ང་ཚོ་གི་ད་ཁོ་ལ་ཡ་ཆེ་བ་གྲོང་རྡལ་བྱས་ནས་མ་གཏོགས་འགྲིག་མ་སོང་བསམ་བྱས་སེམས་ཤུགས་དེ་འདྲའི་ཅིག་སྐྱེས་ནས་ཡོང་བ་ཅིག་ཡིན་རོ། གཉིས་པ་དེ་འདི་རྡ་རམ་ས་ལ་བྱས་ཙང་ད་ཡོད་རེད། ངས་ལབ་ས་ད་གིན་ལབ་པ་ནང་བཞིན་དབྱིན་ཇི་ཐོག་ལ་ཁོ་ཚོ་བསྡུས་རྒྱ་ལབ་ཤེས་ཀྱི་རེད། བོད་ཡིག་ཐོག་ལ་ཤོག་སྟེང་ཀློག་ཤེས་ཀྱི་མ་རེད། འོ་དེ་འདྲའི་འདྲ་བོ་དེ་ཚོ་ང་ཚོ་ལ་ཁ་གཏད་བཅག་ཡོང་དུས་སྒང་ལ་ད་ང་ཚོ་འདྲ་བོ་དེ་ཚོ་དངོས་གནས་ཁོངས་གཏོགས་ཀྱི་ཆ་ལ་ཡིན་ནི་རེད། ཆོས་བརྒྱུད་ཀྱི་ཆ་ལ་ཡིན་ནི་རེད། གཙང་མ་གཙང་རྐྱང་ཡོད་བསྡད་མཁན་ཅིག་ད་ཁུ་སིམ་སིམ་སིམ་བསྡད་ཐབས་དང་བྲལ་སོང་བསམ་བྱས་ནས་སེམས་ཤུགས་དེ་འདྲའི་ཅིག་གིས་སྤོབས་པ་དེ་འདྲའི་ཅིག་འཁྱེར་བྱས་ནས་ཨ་ནི་ད་རེས་རྒན་པ་རྣམ་པ་རེད། དགེ་བཤེས་རྣམ་པ་ཚང་མ་ལ་ཡ་ཅིག་མཉམ་རུབ་བྱེད་ཐུབ་ཡ་གི་གོ་སྐབས་དང་སོ་སོ་ལ་ཡིན་ནའི་ཨ་ནི་ཅིག་སྐལ་བ་བཟང་པོ་ཐོབ་སོང་ཟེར་བྱས་ཨ་ལོ། མ་འོངས་པ་ད་ལས་འགུལ་དེ་འདྲ་སྤེལ་པ་ཡིན་ན་ག་འདྲ་འཆར་གཞི་འདྲ་དང་དམིགས་ཡུལ་འདྲ་ག་རེ་ཡོད་རེད། དེ་འདྲ་འདྲ་ཅིག་ག་འདྲ་ཞུས་སོང་། དེ་སྐོར་ལ་ང་རང་གི་བསམ་ཚུལ་འདི་ལ་ག་རེ་ཟེར་ན་གནའ་སྔོན་མ་ནས་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་ང་ལ་སྤོབས་པའི་ཆང་འཇོག་གི་ཡོད། ཁོ་རང་ཚོ་གི་ཚུལ་ག་འདྲ་ཞིག་བྱས་པ་དེ་ང་ཚོ་ད་ག་རང་བྱེད་དགོས་ཀྱི་ཡོད་རེད་མ་གཞི། ང་ཚོ་དེ་མ་བལྟས་ཙི་མ་བལྟས་ཙི་ལྷོད་ལྷོད་འདྲ་ཅིག་མ་བསྡད་དེ་སྒང་ལ་ཁོ་རང་ཚོ་གི་ང་ཚོ་ཡང་བསྡད་བཅུག་གི་མི་འདུག་བ། ད་ག་ས་ག་ནས་ཡང་ང་ཚོ་ལ་ཡར་ལངས་ཤོག་ཟེར་མཁན་སུ་འདྲ་ཞིག་དེ་འདྲ་འདྲ་ཅིག་བས་ང་ནི་དེ་འདྲ་འདྲ་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན། གཞི་ང་ཚོ་སྔོན་མ་ཡུ་རོབ་ནང་ཡིན་པ་ཡིན་ན་ང་ཚོ་གི་ད་རྒན་པ་དེ་ཚོ་གི་ད་མི་གནད་ཡོད་མང་པོ་ཅིག་གི་བོད་མི་རིགས་ལ་ཤ་ཚ་ཡོད་མཁན་མང་པོ་ཅིག་གི་དེ་འདྲ་མ་བྱེད་རོགས་ཅེས་ཟེར་ནས་རེ་བ་མང་པོ་ཅིག་བཏོན་གི་འདུག་བཏོན་དུས་ད་ང་རང་ཚོ་གནད་ཡོད་མི་རྒན་པ་དང་རྒན་རྣམ་པ་དང་ཚང་མ་གི་ད་དེ་གནས་སྐབས་ཀྱི་མཚམས་བཞག་ན་ག་འདྲ་འདྲ་ཅིག་ཡོད་ན་ཟེར། དེ་འདྲ་བྱས་ནས་མཚམས་བཞག་པ་རེད། མཚམས་བཞག་ཚར་དུས་སྒང་ལ། ད་ལྟ་ད་མཚམས་བཞག་དུས་སྒང་ལ་དེ་ཞི་འཇམ་འདྲ་པོ་ཅིག་བྱུང་སོང་ང་། སྤྱི་ཚོགས་དེ་ནང་ལོགས་ཞི་འཇམ་འདྲ་པོ་ཅིག་ད་མི་ཚང་མ་ད་སོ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 ་འཚོ་བ་འདྲ་བྱས་ཕར་ཚུར་དེ་མེད་དུས་སྒང་ལ་ཡང་སྲིད་སྐྱོང་རང་གི་སྲིད་སྐྱོང་དང་ཤར་ལྷོ་ཟླ་སྒྲོན་ཁོ་རང་ནི་རང་གི་ཁོ་རང་ནི་སྒེར་གྱི་བྱེད་སྤྱོད་ཡིན་ན་འདྲ། ད་ག་རེ་གི་ཁོ་རང་ནི་ག་རེ་དམིགས་ཡུལ་ཡིན་ང་ཚོ་ཧ་གོ་མ་རེད་པ། ད་དེ་ཡིན་དུས་སྒང་ལ་དམིགས་ཡུལ་ཅིག་འཁྱེར་ནས་ཡང་བསྐྱར་ང་ཚོ་ལ་སྐད་འབོད་གསར་དུ་བྱེད་ཤོག་ཟེར་མཁན་སུ་འདྲ་འདྲ་པོ་ཅིག་མཐོང་གི་འདུག་དེ་ཡིན་དུས་སྒང་ལ་ང་རང་ཡིན་ན་བྱེད་ཡ་འདོད་པ་ཡོད། ག་ཟེར་ན་ང་ལ་སྤོབས་པའི་ཆང་རྒྱག་ཟེར་ཡ་དེ་ག་དུས་ཡིན་ན་ང་དེ་བཤད་ཀྱི་ཡོད་དེ། ག་དུས་ཡིན་ན་ཕྱི་འཐེན་ཟེར་ཡ་དེ་སྐར་མ་5་མེད་ད། ད་རེས་རྣམ་པ་ཚོ་ཚང་མ་ཐམས་ཅད་ཀྱིས་ད་སོ་སོ་གི་བསམ་ཚུལ་ཚོར་བ་རྣོན་པོ་གི་ཐོག་ནས་དེ་ཡང་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་གི་མྱོང་ཚོར་གི་ཐོག་ལ་རེད་བ། དངོས་ཡོད་གནས་ཚུལ་གང་ཤོད་པ་དུས་ཀྱི་ཨ་ནི་ང་ཚོ་ལུས་ཐོག་དེ་ལ་མྱོང་བ་རེད་བ། ད་ག་ད་གིན་གོང་དུ་ད་ཚང་མ་ཐམས་ཅད་བཤད་རྒྱུ་ཚང་མ་ང་ཚོ་ལུས་ཐོག་ལ་མྱོང་བ་ཡིན་ཙང་ཚང་མ་ཐམས་ཅད་ཀྱི་ཕྱར་བ་གྲུ་འདེགས་བྱས་ནས་འདུག་སོ་སོ་གི་དགོངས་ཚུལ་གསུང་ཡ་དང་དུས་ཚོད་བྱུང་སོང་། ཨ་ནི་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་ད་ངས་མཐའ་དོན་དེ་ལ་ཞུ་ཡ་གཅིག་ག་རེ་ཡོད་ཟེར་ལབ་ན། ད་དེ་ནས། རི་བོ་དགེ་ལྡན་པའི་ཨ་ནི་པའི་ཆོས་བརྒྱུད་ཁོ་རང་པའི་ནག་པོ་ནག་རྐྱང་བཟོ་ཡས་ཀྱི་དོན་དག་ལ་ཨ་ནི་པའི་ རི་བོ་དགེ་ལྡན་པའི་གི་བསྟན་པའི་གི་བདག་པོ་ལམ་རིམ་བློ་སྦྱོང་གི་བདག་པོ་སྐྱེས་བུ་དམ་པ་ནམ་མཁའ་སྐར་ཚོགས་ལྟ་བུ་ཚང་མ་ཐམས་ཅད་ཀྱི་མཚན་དེ་ཕར་དེ་ན་བསྡད་མཁན་དེ་འདྲ་ཅིག་ན་ཕར་བཀོད་ནས་ཨ་ནི་པའི་གསེར་གྱི་ལྡེ་མིག་ཟེར་མཁན་ཟེར་བ་དེ་འདྲ་གི་ཕར་བྲིས་ནས་པའི་ཧ་ཅང་གི་དེ་ནི་ང་ཚོ་འདི་ལ་ཡ་ཨ་ནི་གོད་ཆག་ཆེན་པོ་ཅིག་བཟོས་ཡོད་རེད། ད་ལྟར་གི་སྐོར་ལ་ཨ་ནི། རྒྱལ་བ་རིན་པོ་ཆེ་ཁོ་རང་ཨ་ནི་པའི་དབང་ཆེན་པོ་རེད་པ་བྱས་ཁོ་རང་གི་ནུས་ཤུགས་རེད་པ་ཅིག་སྤྲད་ཡིན་ཙང་ཁོ་རང་གི་སྡེ་དེ་སྒོ་འབྱེད་རེད་པ་དེ་འདྲ་བྱས་པ་ཡིན་ཙང་མི་ཚང་མ་ཐམས་ཅད་ཀྱི་སྤྱན་དེ་ཚོ་ཅིག་མཐོང་དགོས་བསམ་ན་ཡང་ཨ་ནི་པའི་ཅིག་ཁ་ན་དོན་མ་ཕེབས་པ་འདྲ་པོ་རེད་པ། འོ་དེ་འདྲ་ཞིག་དཔེར་ན་སྐད་ཆ་དེ་འདྲ་ཞིག་འདུག་ད་ལྟ་ཁོ་རང་ཚོ་ད་ལྟ་ཨ་མདོ་ཅིག་འདུག་ག་ས་དེ་འཕྲིན་ལས་སྐལ་བཟང་ཟེར་མཁན་ཞིག་འདུག་དེ་གི་ལབ་འདུག་ཨ་ནི་པའི་སྔ་མོ་ཡིན་ན་ཨ་ནི་པའི་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་སྐྱོན་འདྲ་པོ་ཅིག་ཁ་ན་ལ་བརྗོད་ཕོད་ཡ་ད་ཕར་བཞག་སེམས་ན་དྲན་པ། ཁ་ན་འདི་ཅིག་བརྗོད་པ་ཡིན་ན། སེམས་ན་དྲན་པ་ཡིན་ན་ཡང་ཁ་ན་དེ་འདྲ་བརྗོད་པ་ཡིན་ན་ཨ་ནི་སོ་སོ་གི་སྲོག་ལ་ཉེན་ཁ་ཡོང་བ་དེ་སོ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 ་ཧ་གོ་གི་རེད། སྐད་ཆ་དེ་ཁོ་རང་ཚོ་སྔ་མོ་བདེན་འཚོལ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་རེད་དོ། དེ་ཚོ་ང་ཚོ་སྐད་ཆ་དེ་ཚོ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད་ཤག་བརྙན་ཐུང་ནང་དུ། འོ་ཁོ་རང་ཚོ་སྐད་ཆ་བཤད་འདུག་བ། ནས་སྐད་ཆ་ག་རེ་ཟེར་ལབ་ན་ང་ཚོ་བོད་པའི་གི་སྤྱི་ཚོགས་འདི་འདི་ལ་སྔ་མོ་རྒན་གྱི་མང་པོ་སོང་ཚར་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱལ་རབས་གོང་མ་ཚོ་དེ་ཚོ་དཔེ་ཁ་ཤས་ཁ་ཤས་བརླག་འགྲོ་བ་དང་ཁ་ཤས་ཁ་ཤས་དཔེ་རྩ་མེད་ཤུལ་ལ་འགྲོ་བ་དེ་ཚོ་ག་རེ་ག་རེ་བྱས་ཡོད་པ་དེ་བྱས་འདུག་བ་ད་དེ། འོ་ཁོ་རང་ཚོ་སྐད་ཆ་དེ་བཤད་ཀྱི་འདུག་དེ་འདྲ་ཡིན་ཙང་། ད་ཅིག་བཤད་དགོས་བསམ་ན་བ་ད་རུ་དགེ་ལུགས་པའི་གི་དངོས་གནས་དྲང་གནས་ཀྱི་དེ་ནི་སྐྱེས་བུ་དམ་པ་དེ་ཚོ་ལ་ཁ་གཏོང་ནས་བསྟན་པ་ནག་སོ་རྒྱག་གི་འདུག་ཟེར་ནས་ཅིག་བཤད་དགོས་བསམ་ན་བཤད་ཕོད་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་གི་ཐོག་ནས་ཨ་ནི་དེ་ངས་དེ་འདྲ་ཅིག་བྲིས་ཡོད་རེད། དེ་ཡང་མི་ཁ་ཤས་ཅིག་བྲིས་ད་དེ་ངས་དེ་འགྲེལ་བཤད་ཞུ་མི་དགོས་བྱས། ད་ད་རེས་དེ་གི་ཐོག་ལ་ལན་དེ། ཨ་ནི་དེ་ད་རེས་འདི་བཀའ་ཤག་གཅིག་པུ་ཅིག་ཡིན། ཐེངས་དང་པོ་དེ་ལ་ཨ་ནི་དེ། འདི་རྩ་བའི་ཤོག་གུ་དེ་ལ་ཡ་ཨ་ནི་ཤོག་གུ་900་ལྷག་ཙམ་ཅིག་འདུག་སེ་བྲིས་ཤག་ཁོང་གིས་དེ་འདྲ་ཅིག་བྲིས་འདུག་དེ་ལས་ཨ་ནི་སྒང་ལས་རྡོ་རྗེ་མི་ཆད་འདི་ལ་རེད་བ། སྒང་ལས་རྡོ་རྗེ་མི་ཆད་ལབ་འདུག་འདི་ང་ཚོ་ད་རེས་ཡུ་རོབ་ཤུགས་ལྡན་ཚོགས་པ་གི་ངོས་ནས་ཧ་ཅང་གི་ད་རེས་ང་ཚོ་འདི་འཛོམས་པའི་སྐབས་ཐོག་དེ་ལ་ཨ་ནི་པའི་དགའ་བསུ་ཆེན་པོ་ཅིག་ད་འདི་ལན་ཐེབས་ངེས་ཤེས་པོ་གནས་ལུགས་རྗེ་བཙུན་ཁུངས་དང་ལུང་ཡོད་པོ་ཚང་མ་ཐམས་ཅད་འདི་ལ་བྲིས་ཡོད་རེད། འདི་དེ་ཨ་ནི་ཚང་མའི་ནང་ནས་ད་སྟོང་ཕྲག་མང་པོ་ཅིག་ཐོན་ཡོང་གི་རེད། དེ་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་ད་ན་ནིང་རེད། དེ་ནི་ཡུལ་གངས་ཅན་ནས་སྤེལ་བའི་རྡ་ས་བཙན་ཐང་ཆེན་ཡ་ལན་ནོར་བུ་ཟེར་ཡ་གི་ཨ་ནི་དེ་ནི་དེ་ཅིག་འདུག་སེ་ཐོན་ཡོད་རེད། དེ་ཡང་ཨ་ནི་བོད་ལ་ཡ་ཨ་ནི་པར་སྟོང་ཕྲག་མང་པོ་བརྒྱབ་ཡོད་རེད། ད་ལྟ་ང་ཚོ་ཕ་རན་སི་གི་དེ་ཚོགས་པ་ངོས་ནས་ཡིན་ན་ཡང་ཨ་ནི་ད་ལྟ་དེ་ཨ་ནི་ས་ནང་ནས་པར་སྟོང་ཕྲག་ཁ་ཤས་ཐོན་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་གཤིན་རྗེ་མེ་ལོང་ཟེར་བ། གཤིན་རྗེ་མེ་ལོང་ཟེར་གྱི་ཨ་ནི་ཡང་མཁས་དབང་གཅིག་གིས་ཨ་ནི་པའི་ཧ་ལས་པོ་གི་གང་ཡིན་པོ་དེ་གས་དེ་པའི་གནས་ལུགས་རྒྱུ་མཚན་ར་སྤྲོད་ནས་སོ་སོ་གི་པའི་ལྟོ་གོས་སོགས་བཏང་ནས་ཚང་མ་བློས་བཏང་ཞིང་ཐ་ན་སོ་སོ་ལྟོ་གོས་ཡན་ཆད་བློས་བཏང་ནས་འདུག་སེ་བསྡད་ནས་བསྡད་དེ་འདྲ་ཅིག་ཐོན་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་གས་དེ་ད་དུང་ཡིན་ནའི་མང་པོ་ཐོན་ཡོང་གི་རེད། རེད་པ། ང་དེ་འདྲའི་གི་མང་པོ་ཐོན་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། འོ་ད་ཅི། མི་སྒེར་པ་སྒེར་པ་གི་ཨ་ནི་པའི་འཐབ་རྩོད་འདྲ་པོ་ཅིག་ལ་དེ་འདྲ་ཅིག་བསྡད་བསྟན་དེ་འདྲ་ཅིག་དཀའ་ལས་བསྡད་ན་ང་ཚོ་དངོས་གནས་ཀྱི་ངལ་བ་འབྲས་མེད་འདྲ་པོ་ཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དེ་རི་བོ་དགེ་ལྡན་པའི་གི་སྤྱི་ཨ་ནི་པའི་ལོ་རྒྱུས་ཡུན་རིང་གི་ལོ་རྒྱུས་ལྡན་པའི་གི་ཨ་ནི་སྐྱེས་བུ་དམ་པ་དེ་ཚོ་གི་ལོ་རྒྱུས་ཚང་མ་ཐམས་ཅད་ནག་སོ་རྒྱག་པ་ཡིན་ཙང་བསྟན་པ་ཟེར་ནས་དེ་རེད་བ་ད། རི་བོ་དགེ་ལྡན་པའི་གི་བསྟན་པ་ཟེར་ཡ་དེ། ལུང་རྟོགས་ཀྱི་བསྟན་པ་གཉིས་དེ་མཛད་མཁན་དེ་སུ་རེད། སྤྱིར་སངས་རྒྱས་བསྟན་པ་ལ་ལུང་རྟོགས་གཉིས་པ་དེ་ཡོད་མ་རེད། དེ་རི་བོ་དགེ་ལྡན་པའི་བསྟན་པ་སོགས་ལོགས་སུ་དེ་ག་ཡོད་མ་རེད་བ། དེ་ཡིན་ཙང་དེ་གས་དེ་ཨ་ནི་ལྟ་སྤྱོད་གཙང་མ་མཛད་མཁན་གྱི་ཨ་ནི་དམ་ཆོས་འདོད་ཡོད་ཀྱི་སྐྱེས་བུ་དང་དེ་ཚོ་ཆ་ཕྲ་མོ་ཙམ་ཙམ་མ་མཁས་མཁན་གྱི་མདོ་སྔགས་ཟུང་དུ་འབྲེལ་བའི་གི་བསྟན་པ་ཉམས་སུ་ལེན་མཁན་གྱི་སྐྱེས་བུ་དམ་པ་ནམ་མཁའ་སྐར་ཚོགས་ལྟ་བུ་དེ་དེ་ནང་ཕར་བསྒྲིལ་ནས་ཨ་ནི་ག་ཟེར་དགོས་རེད་ད། ཅེ། འོ་དེ་འདྲའི་གི་དམའ་འབེབས་ཤ་སྟག་གཞི་མེད་ཀྱི་སྐྱོན་ཆ་ཤ་སྟག་བཤད་པ་དེ་དེ་ལ་དགག་པ་དེ་འདྲ་ཟེར་སླེབས་ཡོང་གི་རེད། ད་དུང་ཡིན་ནའི་མུ་མཐུད་ནས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ད་རེས་ང་ཚོ་འདི་དགའ་བསུ་ཆེན་པོ་ཅིག་གི་ཐོག་ནས་འདི་བཀའ་ཤག་གཅིག་པུ་ཅིག་ཡིན་ཟེར་ནས་འོ་ད་འཇོག་སྟངས་ཀྱི་སྐད་ཆ་འདྲ་པོ་དེ་འོ་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ནི་དེ་རྒན་རྣམ་པ་ཚོ་ཨ་ནི་རྡོ་སོལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། འོ་ད་དེ་རིང་འདི་ང་རང་ཚོ་འདི་མཐའ་མའི་མཇུག་སྡོམ་འདྲ་པོ་དེ་ལ་ཡ། ད་ང་རང་ཚོ་འདིར་ཕེབས་བསྡད་པ་ཚང་མ་མང་ཆེ་བ་ཅིག་ང་རང་ཚོ་ད་ཡུ་རོབ་གཞུང་དོན་ཚོགས་པའི་ཨ་ནི་ད་རྒྱུན་ལས་རྣམ་པ་དང་ཚོགས་མི་རྣམ་པ་དེ་འདྲ་ཆགས་བསྡད་ཡོད་རེད། ཚང་མ་ཐམས་ཅད་འདིར་སོ་སོ་སོའི་ད་འགྲོ་སོང་དང་སོ་སོ་སོའི་བི་ག་དུས་ཚོད་ཨ་ནི་ད་རྩ་ཆེན་པོ་དང་དུས་ཚོད་དཀོན་པོ་དེ་བེད་སྤྱོད་བཏང་བྱས་ཨ་ནི་དེ་རིང་འདུག་སེ་ཕེབས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕེབས་པ་ཙམ་གྱིས་མ་ཟད་པའི་བི་ག་སོ་སོ་སོ་གི་ད་བཀའ་མོལ་གསུང་ཡ་དང་། བསམ་འཆར་འདོན་ཡ་དེ་ག་དེ་ཞེ་དྲག་ཡག་པོ་ཞེ་དྲག་གསུངས་སོང་། ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་ང་རང་ཚོ་ད་ང་ཚོ་བདེན་པ་ར་སྤྲོད་ཀྱི་ལས་འགུལ་འདི་སྐོར་ལ་ཡ་དེ་ནི་ སྤྱིར་བཏང་ང་རང་ཚོགས་པ་བཙུགས་པ་ནས་བཟུང་སྟེ་དེ་འདྲ་གི་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཁྱེད་རང་ཚོ་ད་ཚོགས་པ་བཙུགས་ཚར་རེད་གཞུག་ལ་ཡ་ཨ་ནི་ད་བདེན་པ་ར་སྤྲོད་ལས་འགུལ་དེ་ཚོ་མུ་མཐུད་དུ་བྱེད་ཀྱི་ར་བྱེད་ཀྱི་མ་རེད་ཟེར་འདྲ་བ་དེ་འདྲ་ཚོགས་མིའི་ནང་ནས་མང་པོ་ཅིག་གིས་འདུག་ཟེར་ནས་དྲི་བ་སླེབས་ཀྱི་འདུག་དེ་དང་ཆབས་ཅིག་ཏུ་མ་ཨ་ནི་ལན་ཕུལ་བཞག་གི་ཡིན། ད་དེ་ང་ཚོ་ད་ལྟ་ཨ་ལས་གནས་སྐབས་ཀྱི་ང་ཚོས་བདེན་པ་ར་སྤྲོད་བྱེད་ཡ་དེ་ཕྱིར་འཐེན་བྱས་པའི་བཟོ་འདྲ་ཅིག་རེད། གནས་སྐབས་ཅིག་རེད་མ་གཏོགས་ཅིག་ལ་ང་ཚོས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་དེ་གས་བྱས་ཡོད་མ་རེད། གནས་སྐབས་ཕྱིར་འཐེན་བྱས་པ་ཅིག་རེད། དེ་འདྲ་ཡིན་དུས་ད་བདེན་པ་ར་སྤྲོད་ལས་འགུལ་དེ་ཚོ་བྱེད་དགོས་དང་མ་དགོས་ཟེར་ཡ་དེ་ད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་རང་ལ་ཐུག་པ་རེད། རྒྱལ་བ་རིན་པོ་ཆེ་རང་གིས་བཀའ་སློབ་གསུང་སྟངས་དང་ཕྱག་ལས་གནང་སྟངས་དེ་ལ་བརྟེན་ནས་སྔོན་མ་དེ་ལ་བརྟེན་ནས་ཨ་ནི་བདེན་པ་ར་སྤྲོད་བྱས་བཞག་པ་ཅིག་རེད་མ་གཏོགས་གཞན་དག་གནས་ཚུལ་གང་ཡང་མ་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡང་རྒྱལ་བ་རིན་པོ་ཆེ་ངོས་ནས་ཡང་བསྐྱར་ཅིག་བོད་ཀྱི་གནས་ཚུལ་ཛ་དྲག་པོ་དང་ཨ་ནི་དེ་འདྲ་གི་བྱུང་བ་ཡིན་ན་ཡང་སྐབས་དེ་དུས་དེ་ལ་དཔག་པ་ཡང་ང་ཚོ་ད་ལས་འགུལ་ག་རེ་སྤེལ་གི་ཡིན་ན་ཁོ་སྐབས་ཐོག་གི་བོད་ཀྱི་བྱེད་ཡ་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ཐག་ཆོད་པོ་བྱས་ཨ་ནི་ལ་ང་ཚོ་བདེན་པ་ར་ལས་འགུལ་མཚམས་བཞག་གི་རེད་བྱེད་ཀྱི་རེད་ཟེར་ཐག་ཆོད་པོ་བྱས་ནས་ཞུ་ཡ་ཞིག་མི་འདུག་ཞུ་ཡ་ཡིན། དེ་ག་རེ་ཟེར་ན་ཕར་ཕྱོགས་ལ་བོད་ཀྱི་ལྟ་ཡ་ཅིག་འདྲ་ཅིག་རེད། རྩ་བའི་ཕ་གིའི་ད་ཕན་ཚུན་ཕྱོགས་མང་པོ་ཅིག་གིས་ད་ཨ་ལས་གནས་སྐབས་ཅིག་རིང་ག་ཞི་འཇམ་འདྲ་བྱུང་ན་གང་གའི་འདོད་པ་རུ་དེ་འདྲ་ཅིག་ཡོད་རེད། དེ་འདྲ་ལ་བརྟེན་ནས་ང་ཚོ་མཚམས་འཇོག་བྱས་པ་ཅིག་རེད། གནས་སྐབས་ཅིག་རིང་ག་རེད། དེ་ཡིན་ན་ཡང་ཡང་བསྐྱར་ཉེ་ཆར་ཅིག་ད་ཅིག་གསར་འགོད་གསལ་བསྒྲགས་སྤེལ་ཡ་དང་དེ་ནས་དཀྲོག་གཏམ་སྤེལ་ཡ་དང་དེ་འདྲ་ཅིག་མང་པོ་ཅིག་ཧམ་པ་ཧམ་བཤད་མང་པོ་བྱས་ཡོང་གི་འདུག་ཨ། དེ་འདྲའི་འདྲ་བ་ཅིག་འདུག་མུ་མཐུད་ནས་བྱས་པ་ཡིན་ན་ཡང་ང་ཚོ་སྐབས་དེ་དེ་དེ་ལ་དཔག་པའི་ང་ཚོ་ལས་འགུལ་སྤེལ་ཡ་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ཅི་རེད། ད་ང་ཚོ་མཐའ་དོན་འདྲ་དེ་ག་རེ་ཟེར་ན་ད་ང་རང་ཚོ་རྙོག་དྲ་དེ་བྱུང་ནས་ད་མི་ལོ་30 40་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་འདྲ་ཞིག་ད་དུས་ཚོད་འགྲོ་གི་ཡོད་རེད། ཨ་ནི་རེད། དེ་ཡིན་ན་ཡང་ང་ཚོའི་ཨ་ནི་མདུན་ལ་ལྷག་བསྡད་པའི་དཀའ་ངལ་དེ་མུ་མཐུད་ནས་ད་ལྟ་འདུག་སེ་བསྡད་པ་རེད། རེད། དེ་ཡིན་ན་དུས་ཡུན་རིང་པོ་དེའི་རིང་ལ་ད་ང་རང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་པའི་རྡོ་རྗེ་སྤུན་གྲོགས་ད་ཚང་མ་གི་སོ་སོ་སོའི་ཕ་གི་ཨ་ནི་ཁས་ལེན་དམ་བཅའ་དང་། ཕ་གི་སོ་སོ་སོའི་ལངས་ཕྱོགས་དེ་རྩ་ནས་མ་སླེབས་པར་རྩ་ནས་མ་ཤོར་བར་བརྟན་པོ་བྱས་ནས་བཞུགས་ནས་བརྟན་པོ་བྱས་ནས་བཞུགས་པ་ཙམ་གྱིས་མ་ཚད་དེའི་ཐོག་ལ་ཡང་ད་རྒན་གཞོན་བར་གསུམ་ཨ་ནི་བས་སྐྱ་སེར་གཉིས་མེད་པ་ཚང་མ་གི་རང་རང་གི་ནུས་པ་གང་ཡོད་ཀྱི་དངོས་གནས་དྲང་གནས་ཀྱི་ཕྱག་ལས་དཔེ་མ་སྲིད་པ་ཤུགས་ཆེན་པོ་གནང་སོང་། བོད་ཕྱི་ནང་གཉིས་ལ་བཞུགས་མཁན་ཚང་མ་ལ་ཡང་ཞུ་ཡ་ཡིན། ད་རྣམ་པ་དེ་ང་རང་ཚོ་མཐོང་ཚུལ་ཡོད་པ་དེ་རེད་བ། ད་ལྟ་ང་རང་ཚོ་གཅིག་ཨ་ནི་གཞུང་བསྟེན་བསྟེན་གསོལ་བྱེད་མཁན་ཟེར་དུས་ཙང་ག་ད་ཅིག་ག་ལ་གང་འཚམ་ཅིག་ང་ཚོ་འཛམ་བུ་གླིང་འདི་ཐོག་ལ་ཡ་སྒོ་ཀྱག་ཀྱག་བྱེད་ཡ་ཅིག་ཡོད་པ་ཆགས་བསྡད་ཡོད་རེད། དེ་ང་རང་ཚོའི་བཀའ་དྲིན་རེད། ང་རང་ཚོ་རྡོ་རྗེ་སྤུན་གྲོགས་དེ་གའི་འདི་གི་ད་ལོ་ནས་ལོ་བསྟུད་ནས་དཀའ་ངལ་གདོང་ལེན་བྱས་དཀའ་ངལ་ཁྱད་དུ་བསད་རང་གི་རང་ཚུགས་མ་ཤོར་བ་བྱས་ནས་བཞུགས་པའི་དཀའ་ངལ་བཞུགས་པའི་ད་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་འདི་བྱུང་བ་རེད། ད་དུང་ཡིན་ན་ཡི་ད་དུང་ང་ཚོ་བྱས་པ་ལས་བྱེད་རྒྱུ་མང་བ་ཅིག་ཏན་ཏན་ལྷག་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་ལ་ད་དཀའ་ངལ་སྤྲད་ཡོང་མཁན་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་རེད་ཟེར་ན་མགོ་ངས་བཙུགས་པ་ཡིན། གཞུག་ངས་སྐྱེལ་གི་ཡིན་ཟེར་ནས་མི་ལོ་30 40་རིང་ལ་ཡ་གསུངས་པ་རེད། གསུངས་པ་ནང་བཞིན་ཕྱག་ལས་གནང་བསྡད་ཡོད་རེད། ད་དུང་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་གང་པོའི་རིང་ལ་ཡ་ད་ག་རང་གནང་གི་རེད་བསམ་པ་ངས་དེ་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོ་གང་འཚམ་ས་ནས་མཚམས་བཞག་ཡ་ཅིག་དང་ཐག་ཆོད་ཡ་འདྲ་བ་ཅིག་ཐག་ཆོད་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཐག་ཆོད་མ་ཆོད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་མི་གཅིག་ལ་ཐུག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ནི་བས་གཞུག་སྐྱེལ་གི་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཡིན་ན་ཡི་ད་མི་ལོ་30 40་རིང་ལ་ཡང་ད་ཕ་གི་གདོང་ལེན་བྱས་ནས་ད་ལྟ་བར་དུ་ལ་མཐའ་སྐྱེལ་བ་རེད། ད་དུང་ཡིན་ན་ང་ཚོའི་ཁ་གཏད་དེ་མཚམས་མ་བཞག་བར་དུ་ལ་ང་ཚོས་ད་རྩ་བ་ཉིད་ནས་བཞག་གི་མ་རེད། བོད་ཕྱི་ནང་གཉིས་ལ་བཞུགས་པའི་ཨ་ནི་ད་སྐྱ་སེར་གཉིས་ཡོངས་རྫོགས་ཀྱི་འོ་དེའི་ཐོག་ལ་ཡ་ད་ལྟ་བར་དུ་གོམ་པ་གཅིག་གྱུར་དང་བསམ་ཚུལ་གཅིག་མཐུན་བྱས་ནས་སོ་སོ་སོའི་ཕ་གི་ཕྱག་ལས་འོ་ད་ཨ་ནི་དེབ་རྩོམ་དགོས་ཡོད་ན་འདྲ། འོ་སྐད་འཕྲིན་གྱི་ཐོག་ལ་སྐད་ཆ་བཤད་དགོས་ཡོད་ན་འདྲ། འོ་དེ་ནས་བླ་མ་དགེ་བཤེས་ཀྱིས་ཨ་ནི་ཕ་གི་ཆོས་གསུང་ཆོས་ཀྱི་ཐོག་ནས་ང་རང་ཚོ་ཆོས་བརྒྱུད་འདི་སྤེལ་དགོས་ཡོད་ན་འདྲ། ད་གང་ས་ཅིའི་ཐད་ནས་དངོས་གནས་དྲང་གནས་དཔེ་ཧ་ལས་ཧང་སང་དགོས་ཡག་གི་ཕ་གི་ཨ་ནི་ཕྱག་ལས་ཕུན་སུམ་ཚོགས་པ་ཞེ་དྲག་གནང་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་དུང་ང་ཚོ་འཛམ་བུ་གླིང་ཕྱི་ནང་གང་ས་ལ་བཞུགས་པའི་ད་རྡོ་རྗེ་སྤུན་གྲོགས་ཡོངས་སུ་རྫོགས་པ་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་ང་ཚོ་ནམ་ཞག་རྒྱུན་དུ་བཤད་བསྡད་པ་གཞི་བཟུང་གིས་ཨ་ནི་ང་ཚོ་ནད་རྟགས་རྦད་དེ་མ་སེལ་བར་དུ་ལ་ང་ཚོས་མཚམས་མ་བཞག་པར་ད་ཨ་ནི་སོ་སོ་སོའི་ནུས་པ་གང་ཡོད་ཀྱིས་ཕྱག་ལས་སྔར་རྒྱུན་ནང་བཞིན་གནང་རོགས་བྱེད་ཟེར་ངས་ད་ཡུ་རོབ་གཞུང་འབྲེལ་ཚོགས་པའི་ད་ལས་བྱེད་ཅིག་གི་ངོས་ནས་འདུག་བྱས་ནས་ཚང་མ་ལ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཁ་སང་མང་པོ་ཡོད་རེད། བོད་ལ་ལ་རྒྱ་ཡོད་ཟེར་མཁན། བོད་ལ་ཤ་ཞེན་ཡོད་ཟེར་མཁན། བོད་མི་རིགས་མཐུན་སྒྲིལ་དགོས་འདུག་ཟེར་མཁན། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཚང་མ་ཐམས་ཅད་དར་སྤེལ་གཏོང་དགོས་རེད། ང་ཚོ་གི་ལྟ་བ་གསར་པ་འཁུར་དགོས་རེད། བསམ་བློ་གསར་པ་གཏོང་དགོས་རེད་ཟེར་མཁན་གྱི་སྤྱི་ཚོགས་ནང་ཧ་ཅང་མང་པོ་རེད། དེ་འདྲ་ཡིན་ཙང་དེ་གས་ཀྱི་རིགས་དེ་གས་ལ། ད་ལན་ཟེར་ནས་མི་འདུག་ཞི་བ་ཟེར་ནས་མི་འདུག་ད་གོ་བརྡ་སྤྲད་ཟེར་ནས་མི་འདུག་དེ་ཡིན། ང་ཚོ་བོད་སྤྱི་ཚོགས་ནང་ལ་ཨ་ནི་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་རྒན་གྱིས་གསུངས་པ་ནང་བཞིན་གྱི་ཆོས་ལུགས་པ་གང་ཟག་གི་ཆོས་ལུགས་ཀྱི་མིང་ཁྱེར་ནས་རྙོག་དྲ་ཕྲ་ལ་ཕྲན་བུ་མང་པོ་བྱུང་ཡོད་རེད། ད་ག་ད་གནས་ཚུལ་འདྲ་མི་འདྲ་མང་པོ་ལྷག་ཡོད་རེད། ཡིན་ན་ཡང་། ང་ཚོ་བོད་སྤྱི་ཚོགས་འདི་གི་ཐོག་ལ་ཆོས་དང་ཟང་ཟིང་གི་འབྲེལ་བ་ཅི་ཟེར་དེ་སྐད་ཆ་དེ། ཆོས་དང་ཟང་ཟིང་དེ་ཡང་ཨ་ནི་མི་དང་མིའི་བར་ལ་ཨ་ནི་ཟད་འགྲོ་ཆེ་འགྲོ་ཅིག་དགོས་རེད་ཟེར་ཡ་གི་སྐད་ཆ་དེ། སྐད་ཆ་བཤད་པ་དེ་ལག་བསྟར་བྱས་པ་དེ། དུས་རབས་འདི་ལས་མ་གཏོགས་བྱུང་མྱོང་ཡོད་མ་རེད་ཟེར་བ་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། དེ་གི་རྒྱབ་ལྗོངས་དེ་ལ་བསམ་བློ་གཏོང་དགོས་རེད། ངོ་བོ་ཁོ་རང་ཧ་ཅང་གི་རྡོག་རྩ་ཆེ་གི་ཚབས་ཆེན་པོའི་ལས་ཀ་གཅིག་རེད། དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་ཁོ་རང་མ་ཁུངས་གཏུགས་དགོས་རེད། དེ་ལ་ང་ཚོ་རེད་བ་ཚང་མ་གི་ག་རེ་ཁུངས་གཏུགས་དགོས་རེད་ཟེར་ལབ་ན། ཁོང་གིས་ཕྱི་ལོ་2008་ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་ཡ་དེ་ཁུངས་དེ་ག་རེ་ལ་གཏུགས་པ་རེད་ཟེར་ལབ་ན། འོ་ཡ། སྐུ་ཚབ་ཚོགས་པ་ལ་རྒྱ་ནག་ཐོང་ཁྲང་པུའུ་གིས་ལན་བསྐུར་ཤག་ཟེར་བ། འོ། ཁྱོད་རང་ཤུགས་ལྡན་བསྟེན་མཁན་ཚོ་ལ་ཆོས་དད་རང་དབང་མི་འདུག་ཟེར་ལན་བསྐུར་ཤག་ཟེར་ནས་བསྐུར་ཤག་ཟེར་གོ་བ་རེད་ད་རེད་བ། བསྐུར་ཡིན་མིན་ང་ཚོ་ཧ་གོ་གི་མ་རེད། ཁོ་རྒྱལ་སྤྱི་མང་ཚོགས་ལ་ཁྱབ་བསྒྲགས་བྱས་རེད། དེ་འདྲའི་ལན་བསྐུར་སོང་། བྱས་ཙང་དེ་འདྲ་ཡིན་ཙང་། ད་དེ་ལ་ཡ་ཁ་གཏད་བཅག་ཡ་གི་ཆེད་དུ། རེད་བ། དེ་ལ་རྒྱ་ནག་ཐོང་ཁྲང་པུའུ་ལ་ལན་སློག་ཡ་ཡིན་ཟེར་ལབ་ནས། འོ་ད། ཆོས་ཟང་ཟིང་དེ་སུས་བཅད་པ་རེད་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་དེ་བཅད་པ་རེད། ང་ཚོ་རི་བོ་དགེ་ལྡན་པའི་གི་གདན་ས་དེ་གཏོར་བ་རེད། གདན་ས་དེ་ནས་བཅད་པ་རེད། འོ། བོད་མི་ནང་ཁུལ་ལ་བཅད་པ་རེད། བོད་མི་ཁ་བྲལ་དེ་འདུག་སེ་བཏང་བ་རེད། བོད་མི་ས་ཡ་6་ཡོད་བསྡད་ཡོད་ན་དེ་འདུག་སེ་ད་དུམ་བུ་གཉིས་ལ་གཏོང་ཡ་འདུག་སེ་བཏང་བ་རེད་ད། དེ་གས་དེ་ཁ་ལ་བཤད་པ་ཙམ་མ་ཟད། ཨ་ནི་དེ་དང་པོ་འགོ་རྡ་རམ་ས་ནས་མར་བཙུགས་བྱས། དགའ་ས་དགའ་ལྡན་ནས་ཡར་བཙུགས་བྱས། ད་བར་དགོན་པ་ཁག་ཚང་མ་ཐམས་ཅད་དེ་ནི་བོད་པའི་སྤྱི་ཚོགས་ཡོངས་རྫོགས་ནང་ཁྱབ་ཡ་གི་ཐབས་ཤེས་བཏང་ནས་འགྲོ་སོང་བཏང་ནས་ད་བོད་ལ་ཁྱབ་པ་རེད། བོད་ནང་ནས་ཡང་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་ཟེར་ནས་དེ་ནས་དཔེ་དུམ་བུ་གཉིས་ཆགས་ཡ། དུམ་བུ་གཉིས་ཆགས་ཡ་དེ་སྡུག་ཤོས་དེ་སུ་རེད་ཟེར་ན་ང་ཚོ་ཁམས་པའི་གི་སྤྱི་ཚོགས་དེ་ཆགས་དགོས་པ་རེད། དེ་རིང་ཁ་སང་ལྟ་ནས་ཧ་གོ་བ་རེད། ད་དངོས་གནས་ཀྱི་ཞེན་ཁོག་ཡོད་ཟེར་མཁན་གྱི་མི་དེ་ཚོ་ལྟ་དགོས་པ་རེད་བསམ་གྱི་ཡོད་ངས། བོད་ལ་ཞེན་ཁོག་ཡོད་ཅིག་ཁམས་པ་ལ་ཞེན་ཁོག་ཡོད། ང་ཚོ་མི་རིགས་མཐུན་སྒྲིལ་དགོས་ཡོད་ཅིག་ཡོད་ཟེར་མཁན་གྱི་མི་དེ་འདྲ་ཡོད་རེད། ད་མང་པོ་འདུག་བ། འོ་དེ་ཚོ་ལྟ་དགོས་རེད་བསམ་གྱི་འདུག་འོ་དེ་རྒྱ་གཞུང་དེ་དེ་རེད་ད། ཆོས་ཟང་ཟིང་བཅད་ཡིན་ཟེར་དེ་རྒྱལ་བ་རིན་པོ་ཆེ་གིས་བཅད་དགོས་ཡ་གི་རྒྱ་གཞུང་དེ་ཐོང་ཁྲང་པུའུ་གི་ལག་སོ་སོ་ལ་ལག་སོང་། དེ་ལ་བརྟེན་ནས་ཨ་ནི་འདུག་སེ་ཆོས་ཟང་ཟིང་འབྲེལ་བ་བཅད་དགོས་ཡིན། ད་དེ་བཅད་དེ་དེ་རིང་ཁ་སང་ང་ཚོ་ཁམས་ལུང་པ་དེ་ཚོ་ལ་ད་མང་ཆེ་ཤེས་ཀྱི་ཡོད་རེད་བ། ད་དུམ་བུ་གཉིས་ཏག་ཏག་ཁོ་ན་ཆགས་ཡོད། དུམ་བུ་གཉིས་ཏག་ཏག་འོ་ད་དུམ་བུ་གཉིས་དེ་གི་ཚོང་འབྲེལ་ཡིན་ནའི་ཡོད་མ་རེད། གང་དགོས་ཀྱི་ཡོད་མ་རེད། ད་དཔེར་ན་ཅིག་ཤུགས་ལྡན་བསྟེན་མཁན་གྱི་དེ་ཚོ་ལ་ཡ་ཨ་ནི་དཔེ་ག་ས་རྒྱ་མི་ཡན་ཆད་ལ་ད། རྒྱ་མི་ཡན་ཆད་ལ་ད་ཁོ་ཚོ་མཉམ་དུ་ཆོས་ཟང་ཟིང་འབྲེལ་བྱེད་ཀྱི་ཡོད་མ། ཁོ་ཚོ་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད་མ། ཁོ་ཚོ་ཟ་ཁང་ནང་འགྲོ་གི་ཡོད་མ་རེད་ཟེར། དེ་འདྲ་ཟེར་ནས་ཀུན་སློང་དེ་རྡ་རམ་ས་ནས་སྤྲད་དེ་ད་ག་ཚོད་མི་གི་ལབ་གི་མ་རེད་པ། འགྲོ་སོང་ཕོན་ཆེན་པོ་ཞིག་བཏང་ནས་འོ་འདུག་སེ་ད་ང་ཚོ་སྤྱི་ཚོགས་དེ་དུམ་བུ་གཉིས་ཏག་ཏག་བཟོས་རེད། འོ་དེ་ད་ང་ཚོ་བོད་ལ་ཕན་གི་འདུག་གནོད་གི་འདུག་བོད་ལ་གནོད་མཁན་ངོ་མ་དེ་སུ་རེད་ཤག་དེ་སུ་གིས་བཟོས་ཤག་འོ་དེ་ཤེས་དགོས་པ་ད་གནད་འགག་དེ་རེད། ད་དེ་སུ་ལས་ཀ་སུ་ལས་ཀ་རེད། དེ་འདྲ་གི་ལས་ཀ་བྱས་ཏེ་བོད་དེ་ཤུགས་ཆེ་ནས་ཉག་ཕྲ་པོ་ཡིན་ཅི་ཡིན་ནི་ཡིན་བོད་མཐུན་སྒྲིལ་དགོས་འདུག་ཟེར་མཁན་ཁ་ནས་འབོད་ཚིག་ཚང་མ་ཐམས་ཅད་དེ་ཤེས་དགོས་པ་རེད་ད། འོ་ངས་ཐ་དད་ཀྱི་རེ་བ་ཟེར་མ་སོང་ན་དེ་ཞུ་ཡ་ཡིན། དེ་ལས་སོ་སོ་གི་ལྟ་ནས་ཧ་གོ་གི་རེད། དེ་རིང་ཁ་སང་དངོས་ཡོད་ཀྱི་གནས་ཚུལ་དེ་འོ་ད་བོད་ཕྱི་ནང་ག་པར་འགྲོ་ན་ད་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཚོགས་ག་བ་ལ་ཆགས་ཚར་འདུག་བ་དེ། འོ་དེ་མགོ་དེ་ནས་བཙལ་བ་རེད། དེ་ངོ་བོ་དེ་དེ་འདྲ་རེད་ཟེར་ནས་ངས་ཀྱི་ད་རེ་འདུན་ཟེར་ནས་མི་འདུག་འོ་དེ་ཞུ་ཡ་ཡིན། མཐའ་མ་དེ་མཇུག་སྡོམ་དེ་དེ་ཡིན། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ཚང་མ་ལ།